བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ངེད་ཀྱི་YouTube་ནང་ལ་དྲི་བ་ཁག་དེ་ཚོ་ལན་རྒྱག་ཡོད། ཨ་ནི་ད་ད་རིང་ངས་ཨ་ནི་Instagram་ནང་ལ་དྲི་བ་ཡོད་རྒྱུ་ཚོ་མར་ལན་རྒྱག་ཡིན་པ། ཨ་ནི་སྤྱིར་བཏང་ངེད་ཀྱིས་ད་ཁ་སང་ཟླ་བ་འདི་མ་རྫོགས་གོང་ལ་ཨ་ནི་ང་ད་དྲི་བ་དྲིས་ལན་གྱི་བརྙན་ཐུང་ཅིག་བཟོས་ཡིན། རྣམ་པ་ཚོ་དྲི་བ་ཡོད་ན་བཀོད་རོགས་གནང་ལ། འདི་མཉམ་དུ་ལ་ངེད་ཀྱིས་འདི་ལ་ཡོད། ད་འདི་དྲི་བ་འདི་ད་YouTube་ཆེད་དུ་རང་བྱས་ནས་ཡོད། ཨ་ནི་ད་ཅི་འདྲ་མི་འདྲ་ཡོད་ར། ད་ཅིག་སྣང་བ་སྐྱིད་པོ་བྱས་ཅིག་ཨ་ནི་ང་ཚོ་entertainment་ལབ་ཀྱི་འདུག་ཡ། fun་ལབ་ཀྱི་འདུག་ད་དྲི་བ་ཆོབ་ཚ་པོ་འདྲ་ག་རེ་ཡོད་པ་ན་ཅིག་ཡ། འོ་དེ་འདྲའི་རོགས་ཅིག་ངེད་ཀྱིས་ད་བསམ་བློ་ལ་འཁོར་བྱས་ངེད་ཀྱིས་འདུག་བྲིས་ཡོད་ད་ར། ཡིན་ནའི་ཡང་ད་YouTube་ནང་ལ་ཡ་དྲི་བ་མང་ཆེ་ཅིག་ད་ཡོད། དྲི་བ་འདི་གལ་ཆེན་པོ་འདྲ་ཆགས་འདུག་ཤེས་ར། འོ་དེ་འདྲ་ཡིན་ནའི་ཁྱད་པར་མི་འདུག་ད་ངེད་ཀྱིས་དྲི་བ་དེ་གའི་ཚང་མ་ནི་ད་མ་ལྷག་པ་བྱས་ནས་ངེད་ཀྱིས་ལན་རྒྱག་ཡིན་ར། ད་ད་རིང་ངེད་ཀྱི་Instagram་ནང་ལ་ནི་དྲི་བ་དེ་ཚོ་ཡ་མར་ལན་རྒྱག་ཡིན་པ། Instagram་ནང་དྲི་བ་དེ་ཚོ་མང་ཆེ་ཚང་མ་ད་ཆོབ་ཚ་པོ་འདྲ་རེད་ཤག་ཡ། ཨ་ནི་ད་དྲི་བ་དང་པོ་དེ་ག་རེ་ཞིག་ལབ་ན། དྲི་བ་དང་པོ་དེ་ལ། བདེ་རབ་ལགས། Do you set the alarm to wake you up or alarm just to remind you to go back to sleep? རེད་ཤག་འདི་དྲི་བ་འདི་མཐོང་ར་ང་ཡོད་གད་མོ་བྲོ་སོང་ར་ཡ། དྲི་བ་དང་ཤོས་འོ་དེ་སླེབས་ས་ཡ། Instagram་ནང་ལ། ཨ་ནི་ག་ལ་ཞིག་ལབ་ན། བདེ་རབ་ལགས་ཁྱོད་ང་ཚོ་ད་སང་ཉིན་ཡ་ཞོགས་ཀས་སྔ་པོ་འདྲ་ལངས་ཡིན་པ་ཡིན་ན་ང་ཚོ་ཆུ་ཚོད་བཀག་ནས་བཞག་གི་ཡོད། ཆུ་ཚོད་6་པ་ལངས་ཡིན་ན་ཆུ་ཚོད་དགོང་དག་ཆུ་ཚོད་བསྒྲིགས་ནས་བཞག་ནས་ནི་འདི་བཞག་གི་ཡོད་ཡ། འོ་དེ་ཡ་ད་ཁྱོད་ཆུ་ཚོད་བཀག་ཡ་དེ་ཞོགས་ཀས་ཡར་ལངས་བྱས་ཡར་མར་རང་འཇགས་ཉལ་ཡ་ཆེད་དུ་ཁྱོད་ཨ་ལམ་སྒྲིག་གི་ཡོད། ཡང་མིན་ན་ག་རེ་ཟ། ཡར་ལངས་ཡ་ཆེད་དུ་ཨ་ལམ་སྒྲིག་གི་ཡོད། ཡར་ལངས་ནས་མར་ཉལ་ཡ་ཆེད་དུ་རང་འཇགས་ཉལ་ཡ་ཆེད་དུ་ཨ་ལམ་སྒྲིག་གི་ཡོད་ལབ་ཤག་ཡ། འདི་ལ་ར་ང་གད་མོ་ཡོད་འགྲོ། གང་ཞེ་ན། ང་ཆུ་ཚོད་ད་དཔེར་ན་ཆ་བཞག་ན་ང་སང་ཉིན་ཆུ་ཚོད་6་པ་དེ་བ་ལ་འགྲོ་ཡ་ཡིན་ན་ར་ང་ཆུ་ཚོད་5་པ་ནས་ཨ་ལམ་སྒྲིག་ནས་བཞག་ཤག་ཡ། ཆུ་ཚོད་སྒྲིག་ནས། ཨ་ནི་ཁ་ས་ཆུ་ཚོད་5་པ་ལ་ཨ་ལམ་སྒྲིག་གི་ཡོད། 5་དང་སྐར་མ་15་ལ་ཨ་ལམ་སྒྲིག་གི་ཡོད། 5་དང་30་ལ། 5་དང་45། ཨ་ནི་གཞི་ནས་6་པ་ལ་ཨ་ལམ་སྒྲིག་འདུག་སེ་འདུག་སེ་བྱས་ནས་སྒྲིག་གི་ཡོད་ཡ། 5་པ་ལ་ཨ་ལམ་སྐད་རྒྱག་ཡ། ཨ་ལམ་སད་མར་རང་འཇགས་ཉལ་ཤག་ཡོད་ཡ། 5་དང་15་སད་ཡོད་འདི་བཞིན། འོ་དེ་འདྲ་བྱེད་ཀྱི་ཡོད་ང་ཡ། ཡིན་ནའི་6་པ་ཏག་ཏག་ལངས་ཀྱི་ཡོད་ད། སྤྱིར་བཏང་ནི་ང་ནམ་རྒྱུན་ཞོགས་ཀས་སྔ་པོ་འདྲ་ཞུ་ཞུ་ལངས་ཡ་འདྲ་དགའ་པོ་མེད་ར། ད་ལས་ཀ་འགྲོ་ད་ཅིག་འགྲོ་ཡ་འགྲོ་ད་ཕྱི་ལོགས་འགྲོ་ཡ་དེ་དུས་ཅིག་ཡང་ཞོགས་ཀས་སྔ་པོ་འགྲོ་དགོས་ཡ་ཁེལ་ན་ཨ་ནི་ང་འོ་འདུག་སེ་སྒྲིག་གི་ཡོད། ཨ་ལམ་སྒྲིག་སྟངས་བྱེད་ར་ཡ། ང་འོ་དེ་གཏོང་ར་གད་མོ་ཡོད་འགྲོ་ཟེར་ཡ་ཡ། ཨ་ཡ། ད་ངའི་དྲི་བ་གཉིས་པ་འདི་ག་རེ་ཞིག་ལབ་ན་ར། Do you like BTS རེད་ཤག་ར། ཨ་ནི་who is your favorite ལབ་ཤག་ར། BTS ལབ་ན་ད་དེ་ད་ཀོ་རི་ཡ་གི་ཀོ་རི་ཡ་ནང་ལ་boy band གཞས་བཏང་མཁན་idol སྐད་གྲགས་ཆེ་ཤོས་གཅིག་ན་ར། BTS ལབ་དུས་ད་ང་BTS དགའ་པོ་དཔེ་ཡོད་ར། BTS དགའ་པོ་ཡོད་པས་ལབ་ཤག་ད་གཞས་བཏང་མཁན་ཀོ་རི་ཡན་གྱི་གཞས་བཏང་མཁན་འདི་ད། འདི་དགའ་པོ་ཡོད་ལབ་ཤག BTS ང་BTS དཔེ་དགའ་པོ་ཡོད། ང་ག་དུས་དགའ་པོ་ཆགས་ལབ་ན་ར། སྔོན་མ་2017ལོ་ལ་རེད། 2017ལོ་ལ་རེད་ཕལ་ཆེར་ཡོད། ཨ་ནི་དེ་དུས་སྐབས་སུ་ལ་དེ་ཀོ་རི་ཡན་གྱི་ཌ་ར་མ་ཞིག་སླེབས་སོང་། ཧྭ་རང་ལབ་ནས་གཅིག་སླེབས་སོང་། དེ་ནང་ལ་ཨ་ནི་ཧི་རོ་འདྲ་མི་འདྲ་མང་པོ་འདུག་ཡ། འོ་དེ་ཡོད་དུས་ཙམ་པ་འདི་ནང་ནས་གཅིག་ཨ་ནི་BTS ནང་གི་དེ་གཞས་བཏང་མཁན་ནང་སྤུ་གུ་གཅིག་རེད་ད། ཝི་ལབ་ཤག་ད་ཀིམ་ཏེ་ཡོང་ལབ་ཁོ་རེད་ད། འོ་དེ་ནས་བརྒྱུད་ནས་ཨ་ནི་ང་BTS ཧ་གོ་སོང་། ཨ་ནི་BTS ནང་གཅིག་འཛུལ་དུས་ཙམ་པ་ལ་ཨ་ནི་བད་ཁོ་ར་འཛུལ་སོང་ཡ། དེ་དུས་ད་ལོ་གཅིག་གཉིས་ཡོད་དུས་ད་ང་ད་ཨ་མ་BTS ཞུ་ལྟ་ཡིན་པ། ང་ཁོ་ཚོ་གི་གཞས་བཏང་རྒྱུ་ད་མང་ཆེ་གཞས་བཏང་རྒྱུ་ལས་མང་ང་ར་ཁོ་ཚོ་གི་back stage ལབ་ད་རྒྱབ་ལྗོངས་ལ་ཁོ་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅིག་ཡོད་ར། ནམ་རྒྱུན་གྱི་ཟ་སྟངས་འགྲོ་སྟངས་ད་འདི་ལྟ་གི་ཡོད། གཅིག་ང་ག་རེ་ཤེས་སོང་ལབ་འདི་མཉམ་དུ་ག་རེ་ལབ་ཡིན་ཆོག་སོང་ལབ་ན། སྔོན་མ་ང་སྡིངས་ཆ་སྒང་ལ་གཞས་བཏང་དུས་སྐབས་སུ་ལ་ཡ་སྔོན་མ་སྔོན་མ་རེད། ང་མ་ན་ལི་ལ་རམ་བག་ལ་གཞས་བཏང་གི་ར། གཞས་བཏང་དུས་སྐབས་སུ་ལ་ཡར་ལངས་གཞས་བཏང་དུས་ཡོད་ཡ། ཡར་ལངས་ཨེ་འདྲས་ཅིག་ཞུ་ཞུ་ནམ་རྒྱུན་ཞུ་ཞུ་ཨེ་འདྲས་བཏུང་མེད་ཡ། ཅིག་ག་ལབ་རེད། མི་མང་མཉམ་དུ་མར་སྐད་ཆ་བཤད་རོགས་དང་ཡང་མིན་ན་ལོ་རྒྱུས་བཤད་རོགས་ཅིག་དང་ཡང་མིན་ན་ཅིག་འཚམས་འདྲི་ཞུ་རོགས་ཅིག་དང་ཅིག་ཡོད། ད་ང་ཚོ་སྙིང་རྗེ་དེ་དུས་ང་སྡིངས་ཆ་སྒང་ལ་ཞུ་ཞུ་གཞས་ག་ལབ་བཏང་ཡ་གོ་སྐབས་ཡ་རག་གི་མ་རེད་ཡ། ཅིག་རག་དུས་སྐབས་སུ་ལ་ཡ་རོགས་ད་ཕ་ཡི་ལ་ཡར་ལངས་བཏང་དུས་ཡོད། ད་ཅིག་གཞས་བཏང་ན་སོང་ད་ལེ་མོ་སོ་ལྷ་ས་ནོར་བུ་གླིང་ཨེ་འདྲས་བཏང་ཡར་ལངས་བཏང་དེ་ཅག་དེ་ལ་ང་ག་རེ་ཤེས་ལབ་ན་ཁོ་ཚོ་གཞས་བཏང་དུས་སྐབས་སུ་ལ་ག་དུ་ལབ་ལུས་ངག་ཡིད་གསུམ་ཚང་མ་བད་ཁོ་ར་སྡིངས་ཆ་སྒང་སླེབས་དུས་ཙམ་པ་ལ་ཨ་མ་ད་ད་རིང་མ་གཞི་ད་གཞས་བཏང་ཡ་མེད་མདོག་མདོག་བྱས་ནས་ཡོད། ཅིག་གཞས་བཏང་དུས་འཕག་འཚག་ཅིག་རྒྱག་གི་འདུག་ཨ་ནི་མི་མང་མཉམ་དུ་སྐད་ཆ་བཤད་ཀྱི་འདུག་ཨ་ནི་དྲི་བ་བསྐུར་གྱི་འདུག་ལན་རྒྱག་གི་འདུག་དེ་འདྲས་དེ་འདྲས་བྱས་ར་ང་ཡོད་inspire ལབ་དང་ང་སེམས་ཤུགས་ཡོད་འཕར་སོང་ར་ཡ། ཨ་མ་གིས་ཁོང་ཚོ་དངོས་གནས་ཁོ་ར་སྡིངས་ཆ་སྒང་ལ་ཅིག་སྟོན་སྟངས་བརྗོད་ར་ཡོད་ཡོད་འདི་འདུག་ཨ་བསམ་སོང་ཡ། དཔེ་presentable ལབ་དང་ཁོང་ཚོ་དཔེ་ཡིན་མདོག་ཁ་པོ་འདུག་ཨ་བསམ་སོང་། དེ་ནས་ང་ཡོད་ཡར་རྒྱས་འགྲོ་སོང་ད་ཡ། ང་རང་ཡོད་ད་ག་ལབ་རེད། ང་སྡིངས་ཆ་སྒང་སླེབས་དུས་ཙམ་པ་ལ་སྐད་ཆ་བཤད་ལ་ཅིག་ཨེ་འདྲས་སླེབས་འཇོག་ག་ལབ་confidence ལབ་དང་གདེང་ཚོད་རོགས་ཅིག་སླེབས་ནས་ཡོད། ཅིག་སྐད་ཆ་རོགས་བཤད་མཚམས་མཚམས་ཅིག་ཡང་ག་ལབ་རེད། ང་གཞས་བཏང་ག་ལ་མོ་དེ་ལ་ཡང་ཕ་གི་ལ་ཅིག་གྲ་སྒྲིག་མེད་འོ་ན་དེ་གཞས་བཏང་ཆོག་ཆོག་མེད་འོ་ན་ཡང་ཅིག་ལོ་རྒྱུས་བཤད་རོགས་ཅིག་ཡ། སྔོན་མ་ཡིན་ན་ང་ལངས་བསྡད་བ་ཕ་གི་དེ་མ་ཚ་པོ་དེ་ལངས་བསྡད་ཅོ། ཡང་འདི་བར་དེ་ལ་ཡང་ང་ཅིག་ལོ་རྒྱུས་རོགས་བཤད་དྲན་རོགས་དང་ཅིག་ཡ། ཨ་ནི་གཞས་བཏང་དུས་སྐབས་སུ་ལ་སོ་སོ་ཡི་བཏང་མི་མཉམ་དུ་ལ་ཅིག་ཡ། འོ་དེ་འདྲ་བྱས་ནས་ང་ལ་ཡོད་ཡོད་དེ་ཆགས་སྐད་ཁོང་ཚོ་བརྒྱུད་ནས་ཡོད། ང་རང་ལ་ཡོད་ཡོད་ཁེ་ཕན་ལབ་རེད། ད་ཅིག་སློབ་སྦྱོང་lesson འགྲོ་ཅིག་ཡོད་རག་ཟེར་ཡ། དེ་དུས་ག་ལ་ང་ལྟ་ནི་ལྟ་གོ་ར་ཁོང་ཚོ་ཡ། ཁོང་ཚོ་ལྟ་དུས་ཁོང་ཚོ་སྡིངས་ཆ་སྒང་སླེབས་དུས་ཙམ་པ་བད་ཁོ་རང་ཨ་མ་ཆོམ་རྒྱག་རྒྱག་གི་འདུག་གཞས་འཁྲབ་གི་འདུག་གཞས་བཏང་གི་འདུག་ངུ་གི་འདུག་ལོ་རྒྱུས་བཤད་གི་འདུག་ཚང་མ་བྱེད་ཀྱི་འདུག་ཡ། དེ་ཚང་མ་དགོས་ཡ་ཅ་ལག་འདུག་ཡ། དེ་ནས་ནས་བྱས་ནས་ཡ་ང་ཏིས་ཤིག་ ང་རང་ཐོག་ནས་ལབ་ཀྱི་ཡོད། ད་མི་མང་ཚོ་ལ་ང་ག་རེ་མཐོང་གི་ཡོད་མེད་ཧ་གོ་མེད། ད་ཡང་ང་རང་སྡིངས་ཆ་སྒང་ལ་སླེབས་ནས་ཅིག་འཁྲབ་སྟོན་བྱེད་སྟངས་བྱོས་ར། འདི་ལ་ཡང་ཁེ་ཕན་བཟོས་ཟེར་ཡ་BTS་དེ་རིང་པོ་ན་རེད་བཞག་འོ་དེ་ད་Who is your favorite dish? Favorite སུ་ཡིན་ལབ་ན་ཡ་འདི་ཁོ་ཚོ་བུ་བདུན་དང་གཞས་བཏང་མཁན་བུ་བདུན་ནང་ནས་favorite་དེ་ཝི་ཡིན། ཝི་ཀིམ་ཏེ་ཧོང་རེད། ག་རེ་ཀིམ་ཏེ་ཧོང་ལས་ཝི་ཡིན་པ། ཝི་ལ་དཔེ་དགའ་བོ་ཡོད་ང་ཡང་། ཁོ་དོན་དག་ལ་ད་ང་BTS་ངོ་ཤེས་ཟེར་ཡ། དེའི་རྗེས་ལ་དྲི་བ་དེ་ག་རེ་བྱས་ལབ་ན། Are you permanent staff of Sera Je Summer School ལབ་ཤག་ད་ང་སེ་ར་བྱེས་ལ་དབྱར་དུས་སློབ་གྲྭ་ལ་ངེད་ཀྱི་སློབ་ཁྲིད་བྱེད་ཀྱི་ཡོད་ར་ཡ་ལོ་ལ། ཨ་ནི་ཁོ་ཚོ་ཕྱི་རྒྱལ་ཁག་པོ་འདུག་འོ་དེ་ཁྱོད་གཏན་འཇགས་རེད་པས་ལབ་ཤག་དགེ་རྒན་གཏན་འཇགས། གཏན་འཇགས་རེད་པས་ལབ་ན་ར། ད་གཏན་འཇགས་ལབ་ན་ཡང་ང་ཚོ་ཅིག་contract sign་རྒྱག་རོགས་ད་འདྲ་ཡོད་མ་རེད་ཡ། ཅིག་ད་ཁྱོད་ལོ་5་རིང་ལ་ཅིག་ལས་ཀ་དགོས་ལབ་ཡ་འདྲ་ཡོད་མ་རེད། ད་དེ་ག་རེ་ལབ་ན་ང་རང་ད་འདི་དུས་ཚོད་སྐབས་སུ་ལ་ནི་ང་རང་དུས་ཚོད་ཁོམ་པ་ཡིན་ན་ཨ་ནི་ཡང་ང་ཟློས་གར་དགེ་རྒན་བྱེད་ག་འགྲོ་ཡ་རོགས་བྱས། འདི་དུས་ཚོད་སྐབས་དུ་ཡང་ང་ལས་ཀ་ལས་གནས་གལ་ཆེ་རོགས་ད་ཅིག་ཡང་ཅིག་དུས་ཚོད་མ་ཁོམ་པ་རོགས་ཡིན་ན་ཡང་ང་ནི་ཡང་ཅིག་ཡོང་གི་མ་རེད། འོ་འདི་འདྲ་རོགས་རེད། ད་དུས་ཚོད་དུས་ཚོད་ལ་དཔག་ཡོད་ར། ཤེས་ག་རོགས་རེད། permanent་ལ་ནི་ད་བེད་ཁོ་ར་ལས་བྱེད་འདི་permanent་ཆགས་རོགས་འདི་གལ་ཡོད་མ་རེད་ཡ། འོ་དེ་ད་འདི་དུས་ཚོད་སྐབས་སུ་ལ་ནི་ཡང་ང་ཅིག་ག་ལོ་ལས་ཀ་གཞན་པ་མེད་པ་གལ་ཆེན་པོ་གཞན་པ་མེད་རོགས་བྱས་པ་ཡིན་ན་ཨ་ནི་ང་ཕ་གི་ལ་ནི་སློབ་ཁྲིད་བྱས་རོགས་ད། འོ་དེ་འདྲ་རོགས་རེད། ཨ་ནི་ད་སློབ་གྲྭ་གཞན་པ་ནང་བཞིན་ད་ཅིག་permanent་ཡོད་བེད་ཁོ་ར་ཨེ་འདྲ་རོགས་མ་རེད། ཨ་ནི་འདིའི་རྗེས་ལ་ག་རེ་བྱས་ལབ་ན། ཁོ་ར། What's the first thing you wash in the shower ལབ་ཤག་ཁོ་ནང་ལ་དྲི་བ། གཟུགས་པོ་བཀྲུ་དུས་ཙམ་པ་ལ་ཁྱོད་དང་པོ་དང་ཤོས་ག་རེ་བཀྲུ་གི་ཡོད་ལབ་ཤག་ག་རེ་བཀྲུ་གི་ཡོད་ལབ་ན་དང་ཤོས་ང་གྲོད་ཁོག་བཀྲུ་གི་ཡོད། གྲོད་ང་འདི་ག་རེ་དྲན་པ་སིས་ལ་ང་གྲོད་ཁོག་ལབ་དུས་ཙམ་པ་ལ་ཉི་མ་ཉི་མ་ང་ཚོ་མོ་གཟུགས་པོ་བཀྲུ་དུས་དང་ཤོས་ག་རེ་བཀྲུ་ཡོད་ལབ་ར། སྔོན་མ་མ་ན་ལི་ལ་ཡོད་དུས་སྐབས་སུ་ང་ཚོ་ཆུ་ཚ་བོ་ལ་ཆུ་ཚན་རྒྱག་འགྲོ་གི་ར་ཡ། ཕ་གི་ལ་ཨ་ནི། འོ་དེ་ཆུ་ཚ་བོ་ལ་ང་ཚོ་ད་མ་ན་ལི་ལ་མང་ཆུ་ང་ནང་གཟུགས་པོ་ཞུ་ཞུ་བཀྲུས་ཀྱོག་དེ་དྲན་པ་སིམ་མི་འདུག་གང་ཡིན་ལབ་ན་ཕ་གི་ལ་ཆུ་ཚན་རྒྱག་ས་ཆུ་ཚ་བོ་རྒྱག་ས་ཡོད་ཡག་པོ་ཡོད་ར་ཡ། ཉི་མ་རྟག་པར་འོ་དེ་དེ་ལ་འགྲོ་གི་ཡོད། ང་ཚོ་སློབ་གྲྭ་ནས་ཐག་ཉེ་བོ་ར་ཡ། དེ་འགྲོ་དུས་སྐབས་སུ་ལ་ང་གཟུགས་པོ་ག་དུས་བཀྲུས་ན་ལམ་དང་ཤོས་གྲོད་ཁོག་བཀྲུ་གི་ཡོད་ས་ར། ང་ད་དོ་སྣང་བྱུང་མ་སོང་ད། ཨ་ནི་ང་ཚོ་མེ་ཌམ་གཅིག་གྲོད་ཁོག་དོ་སྣང་བྱུང་ད་ཡ། ཡོད་སྲིད་ཁྱོད་ག་དུས་གྲོད་ཁོག་གཟུགས་པོ་བཀྲུས་ན་དང་ཤོས་ཀྱི་གྲོད་ཁོག་ཨ་ཅིན་བཀྲུས་ཡོད་ལ་ཡིན་ཟིན་ཞུས་ན་དང་ཤོས་གྲོད་ཁོག་དེ་ཅིག་ལས་བྱ་ཡ། ང་དོ་སྣང་བྱུང་མ་སོང་། ཡིན་ནའི་དེ་ཡིན་ནའི་གལ་ཆེན་པོ་རུ་ག་ཡ་མ་རེད་ད། ད་ཆབ་འགྲོ་ཞིག་ཨ་ལེ་ཨ་ལེ་ང་དང་པོ་ཡིན་ཟིན་བྱེད་ཀྱི་འདུག་ས་ང་འོ་དེ་དྲན་ས་ཡ། འོ་དེ་རེད་ཤག་དྲི་བ་ཆབ་སོང་འདུག་ཅིག་ཨ་ནི་འདིའི་རྗེས་ལ་ག་རེ་ཞིག་ལབ་ན། How do you deal with negative comments རེད་ཤག་ད་དེ་ད་ང་དྲི་བ་མང་གྲས་ལི་རེད། ག་དུས་དྲི་བ་དྲིས་ལན་བཞག་ན་ར། ཁྱེད་རང་མཆན་སྡུག་ཅག་འདི་བསྐྱོན་གྱི་འདུག་ཡ། འོ་མཆན་སྡུག་ཅག་བསྐྱོན་མཁན་དེ་ཚོ་ལ་ཁྱོད་ག་འདྲས་བྱས་ནས་ད་ཡ་ལན་བྱེད་ཀྱི་ཡོད་ལ་ཞིག་deal བྱེད་ཀྱི་ཡོད་ལ་ད། མཆན་སྡུག་ཅག་སྐྱོན་མཁན་ལ་ད་ག་རང་རེད། ད་སྔོན་མ་ནང་བཞིན་ལབ་པ་ནང་བཞིན་ཡོད་ར། ད་ཡ་མ་བྱེད་རེད་ཡ། ཡ་ལན་གོ་རུ་མ་བྱེད་ན་ཡག་ཤོས་རེད་ཤག་ཡ། deal གོ་རུ་མ་བྱེད་པ་བྱེད་ཡ། ཁོང་ཚོ་ལ་བྲིས་རྒྱུ་དེ་བྲིས་བཞག་བཞག་འཇོག་ཡ། སྔོན་མ་ཡིན་ན་ང་ད་ངས་ཉི་མ་ཡིན་ལ་ཡིན་བསམ་སོང་ར་ཡ། དེ་ཁ་ར་བ་མཆན་གཅིག་སྡུག་ཅག་འགྲོ་ད་དཀྲུག་ཤིང་རྒྱག་ཡ་མཆན་འགྲོ་ད་དེ་ཚོ་རུ་བྲིས་པ་ཡིན་ན་ང་བཞག་བཞག་ཡོད་ཡ། སྔོན་མ་ཡིན་ན། ཨ་ཕྱིས་སུ་ང་དེ་ཚོ་མེད་པ་བཟོ་ཡ་གི་བྱོས་ར། ད་དེང་སང་འགྲོ་མང་ཆེ་རུ་ད་མ་ཁ་ལོ་རེད། བྲིས་མཁན་ད་ཞུ་ཞུ་མང་པོ་ཡིན་ནི་མི་འདུག་ར། སྔོན་མ་ནང་བཞིན་སྔོན་མ་ཡོད་རྒྱུ་དེ་འདིར་ད་ཡང་ཅིག་ཁ་ཤས་ད་ར་དཀྲུག་ཤིང་རྒྱག་ཡ་རང་ཆེད་དུ་ད་བ་ནི་ཡ་བྲིས་འོང་དོ་ཡ། ཁ་ཤས་ཡང་ཅིག་ཡོད་ཡ། ད་རྒྱགས་པ་ཆ་བཞག་ལ་ཡ་ད་རྒྱགས་པ་རིལ་རིལ་གསུམ་ལ་ཡ་རོ་ད་ཅིག་ཡོད་ཡ། ཉི་མ་དབྱངས་སྒྲོན་དང་ང་ད་མིག་དམར་དང་ང་ཚོ་ཡོད་དུས་ཙམ་པ་ལ་ཨ་ཅག་རྒྱགས་པ་གསུམ་ལ་ཡ་དེ་ཚོ་ད་བྲིས་ན་ག་མི་འདུག་ད་ཁ་ཤས་དངོས་གནས་ཀྱི་དཀྲུག་ཤིང་རྒྱག་ཡ་རོ་འདི་བ་ལ་བྲིས་དོ་ཡ། དེ་ཚོ་བྲིས་ན་ཡང་ཡག་པོ་མི་འདུག་ཡ། ཨ་ནི་འོ་འདི་ཚོ་ང་hide བྱས་བཞག་ཡོད་ཡ། ད་ཕྱིས་སུ་ད་ཡང་ཅིག་ད་གལ་སྲིད་མང་པོ་ད་གླེང་མི་འདུག་ད་ཡིན་ནའི་ཡ་ད་negative comment སླེབས་ན་ཡ་ལན་གོ་ར་བྱེད་ཀྱི་མེད་ཨ། ད་སྔོན་མ་ཡིན་ན་ང་ད་ཡ་ལན་བྱུང་བ་དེང་སང་ང་hide channel ལ་ཞུ་དོ། ངེད་ཀྱི་negative comment འདུག་མཐོང་བ་དང་ལམ་སང་ཁོ་ར་hide བྱས་བཞག་ཡོད། hide བྱས་དེ་ག་རེ་ལབ་པ་ཡ། ད་ཁྱོད་ཚོ་ངེད་ཀྱི་ད་གལ་སྲིད་ཡང་negative ཅིག་བྲིས་མཁན་གྲོགས་ཡོད་ན་ངས་ཁྱོད་ཚོ་ཆེད་དུ་ལབ་འོ་ར། ཁྱོད་ཚོ་ག་ཚོད་བྲིས་ན་ར་ཁྱོད་རང་ཚོ་གི་ཡོད་བྲིས་སྐོར་ད་ར་ཡ། བྲིས་ནས་འགྲོ་སྐོར་ད་ངས་འདི་ག་ལ་YouTube ནང་སླེབས་སྐོར་ད། ཁྱོད་རང་ཚོ་གི་ནག་པོ་ཅིག་བྲིས་ཡོད་ན་ར་ང་སླེབས་སྐོར་ད། ཡིན་ནའི་ངེད་ཀྱི་མཐོང་གོ་མ་རེད་ད། འོ་དེ་བྲིས་རྒྱུ་དེ་སོ་སོ་གཅིག་པོ་ཞིག་མཐོང་གོ་རེད་ད། དཔེར་ན་ཆ་བཞག་ན་ངེད་ཀྱི་YouTube བཟོ་མཁན་མི་གཞན་པ་ཞིག་ལ་ངེད་ཀྱི་ནག་པོ་ཞིག་བྲིས་ཡོད་ད་ར། ཁྱོད་ཅི་ཅི་མ་མ་ཅིག་ཅིག་རེད་ཤག་འདི་ཁོ་ཐང་ལ་ཅ་ད་བྲིས་ར། ད་ང་རང་ཡོད་འདོད་པ་ཧང་འདོད་ད་ང་ཡོད་ཨ་ངས་བྲིས་ཡིན་འགྲོ་ལས་ཅ་ཧ་འདོད་comment ཀློག་དུས་ཙམ་པ་ལ་སོ་སོ་comment བྲིས་རྒྱུ་མཐོང་གོ་ར། ཨ་ངའི་comment ན་མཐོང་གོ་ད། ཡིན་ནའི་ཡང་འདི་comment འདི་ཡོད་ར། འདི་མཆན་འདི་སོ་སོ་བྲིས་མཁན་འདི་སོ་སོ་མ་གཏོགས་ར། ཕར་ཕྱོགས་ངེད་ཀྱི་main གཅིག་ཡོད་ར་YouTube བཟོ་མཁན་ཁོ་མཐོང་གོ་མ་རེད། མི་མང་གཞན་པ་སུ་གཅིག་མཐོང་གོ་མ་རེད་ད། དེ་སོ་སོ་བློ་བདེ་བོ་བྱས་ནས་བྲིས་གོ་རེད་ད། འོ་དེ་ད་ང་བྲིས་ཡིན་བསམ་བློ་བདེ་བོ་བྱོས་ཨ། ཡིན་ནའི་གཞན་པ་སུ་གཅིག་མཐོང་གོ་མ་རེད། འོ་དེ་ཞུ་ཡིན་པ། ད་ཁྱེད་ཚོ་མཆན་སྡུག་ཅག་བྲིས་མཁན་མཆན་སྡུག་ཅག་སྐྱོན་མཁན་ཚོ་ཡོད་ར། འོ་དེ་འདི་བསམ་བློ་ནང་བཞག་ལོ། ཁྱེད་ཚོ་ཞུ་ནག་པོ་བྲིས་ཡིན་བསམ་ན་ར་ཁྱེད་རང་ཚོ་མ་གཞི་མཐོང་གོ་མ་རེད་ཨ། ཡིན་ནའི་ཡང་ད་ང་ལ་ཨེ་འདྲ་ཞུ་ཞུ་ནག་པོ་ཨེ་འདྲ་བྲིས་མཁན་ཨེ་འདྲ་ཞུ་གླེང་མི་འདུག་ད་གལ་སྲིད་གཅིག་གཉིས་སླེབས་པ་ཡིན་ན་ཡང་ང་ངེད་ཀྱི་བྱེད་སྟངས་འོ་དེ་deal བྱེད་སྟངས་ལ་ཡིན་ར། ངེད་ཀྱི་ཡ་ལན་བྱེད་སྟངས་ད་ག་རང་བྱེད་ཀྱི་ཡོད། ཡ་གོ་ར་བྱེད་ཀྱི་མེད། ཁོ་བེད་ཁོ་ར་hide channel ལ་ཆགས་ཤེས་ཡོད། བེད་ཁོ་ར་ཐག་ལ་ནི་ཡ། འོ་འདི་རེད། ཨ་ནི་འདིའི་རྗེས་ལ་དྲི་བ་ག་རེ་ཤག Who do you wish you could torture for the rest of your life རེད་ཤག་ཨ་ཙི་ད་དྲི་བ་འདི་འདྲ་ག་འདྲ་དྲན་གྱི་ན། ད་ཁྱོད་མི་ཚེ་གང་ཚང་སུ་ལ་ད་torture བྱེད་སྙིང་བྲོ་འདུག་ལ། སུ་ལ་ཡ་ད་ག་ལབ་རེད། གནོད་སྐྱེལ་གྱི་འདུག་ལ་ལས་བྱ། མི་ཚེ་ད་rest of your life མི་ཚེ་གང་ཚང་ཅིག་ཡོད། ད་ངས་ཁོ་ལ་ད་ནག་པོ་བྱེད་ཀྱི་torture བྱེད་ཀྱི་ལས་བྱ་ད། ཨ་ནི་འོ་དེ་ང་དེ་འདྲའི་རོ་སུ་གཅིག་ལ་མེད་ཡ། ད་དེ་ཆོབ་རང་ཆེད་དུ་རེད་ཤག་ར་ཡ། ད་the rest of the life ངེད་ཀྱི་ད་མི་ཚེ་ག་ཚོད་ལྷག་ཡོད་ན་འོ་དེ་ལ་ང་སུ་གཅིག་ལ་ད་ཁ་ལོ་ཊོར་ཅར་དང་ནག་པོ་དང་ཅིག་ཡ་སྐྱོན་བྱས་འགྲོ་ད་དེ་སུ་གཅིག་ལ་ང་ད་བྱེད་མཁན་བྱུང་མི་འདུག་འོ་དེ་རེད། ད་དེའི་རྗེས་ལ་ག་རེ་ཤག་ལབ་ན། Which living individual outside of your family do you value the most རེད་ཤག་ར། ཁྱེད་རང་ནང་མི་གཡུག་ནས་ཨ་ནི་གཞན་པ་སུ་ལ་ད་མི་སུ་ལ་ཡོད། ཨ་ནི་གལ་ཆེ་ཤོས་འགྲོ་ད་རྩ་ཆེ་ཤོས་འགྲོ་བརྩི་ཡོད་ལ་ཤེས་ཡ་ད། ཨ་ནི་ཝེ་ལུ་ཆེ་ཤོས་བྲིས་ཡོད་ལ་ད། ད་ང་ནང་མི་མ་ཡིན་པ་གཞན་པ་སུ་ལ་ལབ་དུས་སྐབས་སུ་ལ། ང་རང་སེམས་པ་ནང་དང་ཤོས་ག་དྲན་སོང་ལབ་ན་ར་གྲོགས་མོ་གྲོགས་མོ་དེ་ཚོ་གྲོགས་པོ་གྲོགས་མོ་ཡོད་ར། ད་ང་གྲོགས་པོ་ལབ་ན་ད་དམིགས་བསལ་ཞུ་མི་གྲོགས་པོ་ཨེ་འདྲས་ཐག་ཉེ་ཤོས་རོ་ཨེ་འདྲས་ད་སུ་བྱེད་སྟོན་ཡས་མེད་ར་ཡ། གྲོགས་པོ་ད་ང་རང་ཚོ་ད་འཛིན་གྲྭ་གཅིག་པ་རོ་དང་ཅིག་ལས་རོགས་གཅིག་པ་དང་དེ་འདྲ་ང་རང་ཚོ་ད་འཆམ་པོ་ཏོག་ཙམ་ཏོག་ཙམ་ཡོད་ར། ཡིན་ནའི་ཡང་ཅིག་ཐག་ཉེ་ཤོས་རོ་ད་ང་རང་གྲོགས་མོ་ཡོད་ར། གྲོགས་མོ། ཨ་ནི་ད་གྲོགས་མོ་དེ་ད་ག་ལ་སྤྱི་བཏང་གི་ར་གྲོགས་མོ་ལབ་དེ་མི་ཚེ་ནང་ཡོད་གལ་ཆེན་པོ་རེད་ད་ཡ། ཨ་ནི་སྔོན་མ་སློབ་གྲྭ་སྐབས་སུ་ལ་ད་ང་ཚོ་ད་གྲོགས་པོ་གྲོགས་མོ་ལ་སོང་བ་ལེ་ལེ་ལེ་ཁོར་ཡུག་བརྗེ་པོ་རྒྱབ་རྒྱབ་རྒྱབ་ཨ་ནི་ཡང་གྲོགས་མོ་གཅིག་ཆགས་གཉིས་ཆགས་ཨ་འདྲས་ཆགས་འགྲོ་ད་ཡ། ད་ཕྱིས་སུ་ཡར་ཆེན་པོ་ཆགས་དུས་ཙམ་པ་ལ་དངོས་གནས་ཀྱི་གྲོགས་མོ་ལབ་དེ་ད་ལོ་ཡར་ཡར་སླེབས་དུས་ཙམ་པ་ལ་ཨ་ནི་ཐག་ཉེ་ཤོས་དེ་དུས་ཐག་ཉེ་ཤོས་དེ་ངས་དེ་ད་གྲོགས་མོ་དངོས་གནས་དེ་འོ་དེ་ཆགས་ཀྱི་འདུག་ད། འོ་དེ་ཨ་ནི་གཅིག་སོ་སོ་ངོས་ནས་ར་སེམས་པའི་སེམས་སྡུག་བཤད་ས། ཡང་སེམས་པའི་སྐྱིད་པོ་ག་རེ་བྱུང་བ་ནས་བཤད་ས་ཨ་འདྲས་རོ་ཡ། ད་འོ་དེ་འདྲས་ད་སྐྱིད་པོ་ད་མཚམས་མཚམས་ང་ཚོ་ནང་མི་མཉམ་དུ་ལ་སྐད་ཆ་གཅིག་བཤད་མ་དགོས་ཡ་ཅིག་ཡོད་ར། འོ་དེ་ཚོ་ང་ཚོ་གྲོགས་མོ་མཉམ་དུ་བཤད་ནས་ཡང་གཅིག་སེམས་པ་ལྷོད་ལྷོད་བྱ་ཡ་རོ་ད་ཡང་སྐྱིད་པོ་བཏང་ཡ་རོ་ད་ག་རེ་ན་གཅིག་ཆགས་འགྲོ་ད་ཡ་གཅིག་ང་ཚོ་གི་གསང་བ་བཤད་ས་རོ་ཅིག་ད་ཡང་སྐྱིད་པོ་བཏང་དུས་སྐྱིད་པོ་སྐྱིད་དུས་སྐྱིད་པོ་བཏང་སྡུག་པོ་མཉམ་དུ་ངུ་བྱས་ནས་ཡ་ད་ཚང་མ་འོ་དེ་འདྲས་རོ་ཅིག་ཆགས་འགྲོ་ད་ཡ། འོ་དེ་ང་གྲོགས་མོ་བརྩི་ཡོད་ར། ནི་འདིའི་རྗེས་ལ་ག་རེ་བཤད་ལབ་ན། འདིའི་རྗེས་ལ་དྲི་བ་དེ། Have you ever secretly taken money from your parents' pocket or purse ལབ་ཤག་ཁྱོད་ཕ་མ་སྦ་ཁུག་ནས་ཡོད་ཡ། ཨ་ནི་ཁུ་སིམ་ཁུ་སིམ་པེ་ཤ་རྐུ་མ་རྒྱག་མྱོང་ཡོད་ལབ་ཤག་ཨ་ནི་ང་སྔོན་མ་རྒྱག་མྱོང་ཡོད། ང་སྔོན་མ་ཆུང་ཆུང་སྐབས་སུ་ཡ་ཡ་དེ་ཁ་ས་པཱ་ལགས་ཡོད། པཱ་ལགས་སྔོན་མ་པཱ་ལགས་སྦ་ཁུག་ནང་ལ་སྒོར་མོ་ལྕགས་པེ་ཤ་ཡོད། གཅིག་གཉིས་གསུམ་རོ་དང་ལྔ་གྲངས་རོ། ལྔ་གྲངས་ར་ན་ད་ཡོད་ཡོད་འདི་རེད། ལྔ་གྲངས་ཡོད། སྒོར་མོ་ལྔ་གྲངས་ཡོད་ཡོད། ཁ་ལོ་ད་མང་པོ་རེད། ང་དེ་དུས་ང་ཚོ་ཆུང་ཆུང་སྐབས་སུ་ཡ། དེ་དུས་ད་ཨ་ན་བརྒྱད་ཡོད། ཨ་ན་བརྒྱད། ཨ་ན་བཞི། ཨ་ན་བཞི་ད་ང་ཚོ་ད་ཆུང་ཆུང་ཡ་སླེབས་དུས་ཙམ་པ་ཡལ་འགྲོ་སོང་ར། ཨ་ན་བརྒྱད་དེ་ཨོ་སི་རིང་པོ་དེར་ང་ཚོ་ཡ། ཨ་ན་བརྒྱད་སྒོར་མོ་1་སྒོར་མོ་2་ལ་ཡ་ནས་མང་པོ་ཡོད། སྒོར་མོ་ལྔ་གྲངས་དེ་ད་མཐོང་བ་ད་སེམས་པ་ཡོད། སྐྱིད་པོ་ཆགས་ཡ་བཞག་ཡ། འོ་དེ་འདྲ་རོ་རེད་ཡ། ད་ལྟ་500་ལོར་མཐོང་གི་ད་འོ་དེ་འདྲ་རོ་ཡ། ཨ་ནི་སྔོན་མ་པཱ་ལགས་ག་ཅི་ལབ་ན་པཱ་ལགས་སྦ་ཁུག་ནང་ལ་སྒོར་མོ་དེ་ཁ་ལོ་རེད། དཀྲུག་ར་ཡིན་འདྲ་ད་ཡ། ལྕགས་པེ་ཤ་མང་པོ་ཡིན་ནས་ཚག་ཚག་ཚག་འགྲོ་དུས་ཙམ་པ་ཚག་ཚག་ཚག་ལ་ར་ཨ་མ་སེམས་པ་ཚང་མ་སྐྱིད་གཏིང་བྱས་བྱས། འོ་དེ་པཱ་ལགས་གོ་ཐོག་ཕིན་ནས་བཞག་ར། ང་དེ་དེ་པཱ་ལགས་སྦ་ཁུག་ནང་ནས་སྒོར་མོ་1་སྒོར་མོ་2་འདི་ཁྱེར་ཡོད་མང་པོ་ཁྱེར་མྱོང་ཡོད་ར། པཱ་ལགས་ཧ་མ་གོ་བྱས་ནས་ཡ། ང་དེ་ད་དེ་གཞན་པ་ད་ང་ཡ་དེ་ཁྱེར་རྒྱུ་མེད། ད་དེ་རྗེས་ལ་ག་རེ་བཤད་ལབ་ན་དྲི་བ། Do you have a habit of going for a walk while sleeping ལབ་ཤག་ར། ཁྱོད་གཉིད་ནང་འགྲོ་མྱོང་། གཉིད་ནང་ལ་ཁ་ས་འགྲོ་ཡས་ཀྱི་གོམས་གཤིས་ཡོད་ལབ་ཤག་གཉིད་ཁུག་ཁུག་ལ་མི་ཁ་ཤས་ལངས་ནས་གོམས་གཤིས་འགྲོ་གི་འདུག་ཡ། གོམས་གཤིས་འདི་དག་ཁ་ཤས། གཉིད་ནང་ལངས་ནས་འགྲོ་ཡས་ཀྱི་གོམས་གཤིས་མེད། ཡིན་ནའི་གཉིད་ནང་ལ་ག་རེ་ཡོད་ལབ་ཡ། ང་ཁ་ས་གཉིད་ནང་ལ་མི་ཁ་ཤས་འོང་གཉིད་ཁུག་དུས་ཙམ་པ་ཐོབ་ལ་ཡ་ལངས་ནས་ག་ག་ས་འགྲོ་གི་འདུག་ཡ། ཨ་ནི་སི་ལིབ་ཝོག་ལབ་དགོས་རེད། འོ་དེ་ཁ་ལོ་འོ་དེ་ང་དེ་འདྲ་ད་དགའ་བོ་འགྲོ་གོམས་གཤིས་དེ་འདྲ་མེད་ད། ང་གཉིད་ནང་ལ་ག་ཅིག་ཡོད་ལབ་ན་སྒྲོན་ནེམ་རྒྱག་ཡོད་དེ་ཐུག་ཁ་ལོ། རྒྱག་གི་འདུག་ཡ། སྔོན་མ་དེ་ཁ་ས་དེ་སྔོན་མ་སྔོན་མ་ལ་ང་སྒྲོན་ནེམ་གཅིག་རྒྱག་མྱོང་མེད་ཡ། ཆུང་ཆུང་སྐབས་སུ་ན་གཅིག་ཡ་ཞིག་ནས་ཡ། ང་ག་དུས་ནས་འགོ་བཙུགས་ལབ་ཡ་སྒྲོན་ནེམ་རྒྱག་དེ། སྒྲོན་ནེམ་རྒྱག་ལབ་ན་གཉིད་ནང་ཐོབ་རྒྱག་གོ་རྒྱག་ལག་པ་ཁ་ཤས་ལག་པ་བྲང་ཁོག་བཞག་ན་ཨེ་འདྲ་ནེམ་གི་ལས་ད། ང་ད་ལག་པ་ཡིན་གཅིག་མིན་གཅིག་བྲང་ཁོག་བཞག་མི་འདུག་འདུག་དེ་ནས་ཨེ་འདྲ་སྒྲོན་ནེམ་རྒྱག་འདུག་ག་འདྲ་བྱས་ན་གཅིག་ཡ་ནེམ་ནས་ཡ་བས་ཁོ་ར་དཀའ་འོ་དཀའ་ལས་འདུག་དེ་ནེམ་དུས་ཙམ་པ་ལ་གཅིག་གདོང་འདྲེ་ནེམ་གོ་ལས་ད་དངོས་གནས་མེད་ཧང་མེད་ད། ནེམ་ར་ཨ་དཀའ་ལས་དཔེ་འདུག་ར། དབུགས་བཏང་དུ་མ་ཐུབ་ལ་ཨ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་སིདྡྷི་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ལ་ཨ་ནི་ཀྱེ་མ་ཉི་མ་ཀྱེ་ཡིན་ཏེ་ངེད་ཀྱི་མ་ཎི་བགྲང་ནི་བཛྲ་གུ་རུ་བགྲང་བྱེད་དགོས་ད་ར། ཕྱི་ལོགས་ལ་ཨ་ཨ་ལ་ཨེ་ལ་གུ་གུ་ཟེར་ར་ཁོང་ཚོ་ལ་ཡ། ཕྱི་ལོགས་ཁོང་གཉིས་འདི་ཚོ་ཨ་ནི་ཝ་ལ་ནི་སྐད་རྒྱག་ནི་ཡར་ལངས་ཡ་ཅོ། ཨིན་ཏྲིང་ངམ་འདྲ་གི་འདུག་དེ་པར་དེ་ལ་ག་དུས་ནས་ཆགས་སོང་ལ་འོ་དེ། སྔོན་མ་པཱ་ལགས་གྲོངས་དུས་སྐབས་སུ་ནས་ཆགས་སོང་ཡ། པཱ་ལགས་གྲོངས་དུས་སྐབས་སུ་ལ་ང་ནང་ལ་ཡོད་ར། དེ་དུས་2019་ལོ་རེད། ནང་ལ་ཟླ་བ་2་གུང་སེང་སླེབས་བསྡད་ར། འོ་དེ་དུས་སློབ་གྲྭ་ལས་ཀ་བྱེད་འོ་ར། ཨ་ནི་ནང་ལ་སླེབས་དུས་སྐབས་སུ་ལ་ཨ་ནི་པཱ་ལགས་དེ་དུས་ན་བསྡད་ཡོད་རེད། ཨ་ནི་ང་གུང་སེང་ནས་སོང་བ་གཞན་ཕྲུ་གུ་གཞན་པ་ཚང་མ་ད་སོ་སོ་ཁ་ལས་ཀ་བྱེད་བསྡད་ཡོད་ར། ནང་ལ་ང་ཡོད་དུས་སྐབས་སུ་ལ་ཨ་ནི་ངས་ཚང་མ་མཐོང་ས་ད་པཱ་ལགས་སྨན་ཁང་ལ་ཁྲིད་མར་སླེབས་གྲོངས་དུས་སྐབས་སུ་ལ་མཐོང་། ཨ་ནི་ཕ་དེ་ཚང་མ་ད་ངེད་ཀྱི་མིག་ལ་མཐོང་བསྡད་ར་ཚང་མ། ཨ་ནི་འོ་དེ་ང་སེམས་པ་ནང་ལ་ད་ཅིག་དངངས་སྐྲག་འདྲ་བོ་ཅིག་སླེབས་བསྡད་ཡོད་ས་འདུག་ཡ། ངས་རོ་ཡ། གཉིད་ལམ་ནང་པཱ་ལགས་རྐྱང་བཏང་བསྡད་འདུག་ཡ། པཱ་ལགས་ཨ་ནི་ཐེངས་མ་གཅིག་ག་རེ་བཏང་སོང་ལབ་ན་ང་གཉིད་ཁུག་བསྡད་པ། ཨ་ནི་གཉིད་ཁུག་དུས་ཙམ་པ་ལ་ར་ཞོགས་ཀས་ཐོ་རངས་བསྡད་པ་རེད། པཱ་ལགས་སླེབས་ཀྱི་འདུག་ར། ངའི་རྒྱབ་ལོགས་ལ་ཡོད་སེ་ཡོད་སེ་ལབ་སླེབས་འདུག་ར། ངས་མ་ད་པཱ་ལགས་ག་པར་དྲན་ནས་ད་ཁྱོད་བསམ་བློ་ཞིག་འཁོར་འདུག་ར། ཡ་པཱ་ལགས་ཁྱོད་གྲོངས་ཚར་ཡིན་པ་ལབ་འདུག་ར། ང་དངངས་སྐྲག་གིས་ཨ་ལ་དངངས་སྐྲག་གིས་ཡར་ཡར་ལངས་ཀྱི་འདུག་ར། ཡང་ཐེངས་མ་གཅིག་པཱ་ལགས་གཉིད་ལམ་རྐྱང་རྐྱང་རྐྱང་བཏང་ནས་ང་ཨེ་འདྲ་མང་པོ་མང་པོ་དཔེ་ཆགས་སོང་ཡ། མཇུག་དེ་བ་ལ་ང་ཞབས་བརྟན་འདྲ་བོ་ཞུས་ཕྱིན་པ་ཡ་འདི་མཚན་ན་མང་པོ་དཔེ་ནེམ་གྱི་འདུག་ལབ་ཡིན་པ། ཨ་ནི་ཞབས་བརྟན་འདྲ་བོ་བྱས་འདི་བྱས་དེ་ནི་མ་ཏིས་བྱས་ངེས་འདྲ་བོ་ཞིག་ཟེར་ཡང་དེ་ནས་ནི་ཕྱིན་ཨ་ནི་ཀྱེ་མ་ཀྱེ་མ་དེ་བ་ལ་ང་གཅིག་དྲན་ནེམ་གྱི་ཨེ་འདྲའི་སླེབས་བསྡད་འདུག་ཡ། ཐེངས་མ་གཅིག་ད་ར་ཕྱོགས་གཅིག་ལ་ངོ་ད་ར་ཐེངས་མ་གཅིག་ག་ཅིག་ལབ་པ། ང་ཨ་མ་བྱས་ང་བྱས་ཨ་ནི་བསྟན་ཆོས་ཡང་ཆུང་ཆུང་ཡོད་ན་དེ་ཁ་ཤས་ད་བསྟན་ཆོས་ཡང་ཡོད་མེད་དྲན་པ་སིང་མི་འདུག་ཨ་ནི་ང་ཚོ་ཡ་ལྡི་ལི་ནས་ཡ་དྷ་རམ་ས་ལ་འགྲོ་ཡ་ད་ར། ལྡི་ལི་ནས་དྷ་རམ་ས་ལ་འགྲོ་ཙམ་པ་ལ་TCVགི་སློབ་གྲྭ་ཕྲུ་གུ་མང་པོ་འདུག་ད་ང་ཚོ་ཉི་མ་དཔེ་སྟོན་སློབ་གྲྭ་དང་TCVགཉིས་གོང་ཚད་གཅིག་པ་རོ་ར་ཡ། ཨ་ནི་བཱས་ནང་ཞོན་པ་ཡ། ལྡི་ལི་ནས་དྷ་རམ་ས་ལ་འགྲོ་ཡ་ཡོད། ད་ང་དངངས་སྐྲག་ཡོད་སྐྱེས་དེ་དུས་ང་དྲན་ནེམ་རྒྱག་གོ་ར། དང་པོ་ད་དངངས་སྐྲག་སྐྱེས་མ་སོང་ད་དྲན་ནེམ་རྒྱག་ཡ་ད་ག་ཀུ་ཤི་དྲན་མ་སོང་ར་ཡ། ཨ་ནི་ཕྱི་ལོགས་ལ་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོ་བཱས་ནང་འཛུལ་དུས་སྐབས་སུ་ར་དེ་TCVཕྲུ་གུ་མང་དྲགས་ལས་TCVཨ་ཅག་དེ་ར་བས་སེ་ཨ་ཅག་དེ་ར་བས་སེ་ལབ་ནས་ད་ཁོ་ཚོ་ང་ངོ་ཤེས་རོ་བཏང་ས་ཡ། ཨ་ལས་ད་ལས་ད་ཁོ་ཚོ་ང་ངོ་ཤེས་པ་རེད་ཤག་བསམ་ས། ཨ་ནི་ཁོ་ཚོས་ལ་འདྲ་ལབ་ས་big fan big fan འདྲ་ལབ་ས་ད་ར་ཡ། རྒྱབ་ལོགས་ཚང་མ་TCVཕྲུ་གུ་ཞིག་ང་དང་ཨ་མ་གཉིས་འདུག་སེ་བསྡད་དེ་ར། ད་ང་ཐོབ་ལ་དྲན་པ་སོས། ད་ང་གཉིད་ཁུག་པ་བྱས་ན་ཨ་ནི་ཡང་བུ་མོ་འདི་ཚོ་གིས་ཨ་ནི་ང་དྲན་ནེམ་རྒྱག་བྱས་ན་ཁོ་ཚོ་དེ་ང་ངོ་ཚ་ལ་ས་བས་བྱ། ཕྲུ་གུ་ཚོ་མགོ་ཚོས་མ་ར་སྙིང་རྗེ་ཡ། ངུ་དེ་ར། ད་དངངས་སྐྲག་ཡོད་ཀྱི་ཁོ་ཚོ་ཉལ་ཉལ་བར་དུ་ང་སྒུག་བསྡད་པ་གཉིད་མ་ཁུག་བསྡད་དེ་ཁོ་ཚོ་ཉལ་ཚར་ཅེབ་ནས་ཕྲུ་གུ་ཚོ་པ་ཏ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 ་སྐད་ཆ་བཤད་དུས་ད་ཁོ་ཚོ་ཉལ་ན་ང་གཉིད་ཅིག་ཁུག་གོ་གཉིད་ཅིག་ཁུག་ཁོ་ཚོ་གཉིད་ཤོར་སོང་ན་ང་ཨུ་ལ་ནས་ཨ་མ་གིས་བླངས་ནས་དེ་ཤི་བར་ཁོ་ཚོ་ཧ་གོ་མ་ར་ཡ། ཏག་ཏག་གོ་ར་ང་ར་བསམ་རྒྱུ་དེ་ཏག་ཏག་ཆགས་འཇོག་གོ་ན་ཁོ་ཚོ་མ་ཉལ་གོ་ན་ང་ར་གཉིད་ཤོར་དོ། ཨ་ནི་སིད་མ་ཨེ་འདྲ་བཞིན་བཞག་ཤོར་ར་དེ་ཉལ་ས་དེ། གཅིག་དངངས་སྐྲག་སྐྱེས་སོང་། འདི་གཉིད་ལམ་ག་རེ་བཏང་ན་འོ་དེ་དྲན་མི་འདུག་ད་ཡིན་ནི་ཡ་དྲན་ནེམ་རྒྱག་ན་ད་ཨ་མ་ཟུར་ལ་ཡོད་ད་ངའི་ཨ་མ་ད་ང་ཨམ་ཅོག་ཚང་མ་གོ་འདུག་ར་ཕ་ཡི་ལ་ཝེ་ཝེ་ཁ་ཕྱོགས་ཁ་ཕྱོགས་དེ་ར་བས་སེ་མ་རེད་དེ་ར་བས་སེ་མ་རེད་ལབ་དེ་ཕྲུ་གུ་ཚོ་ཡ་དེ་ར་བས་སེ་ཁ་ཕྱོགས་ཁ་ཕྱོགས་ལབ་ནས་ཡ་ད་སྐད་རྒྱག་ད་སྐད་རྒྱག་ལ་ང་དངངས་སྐྲག་ཚ་ལ་འདི་ཚང་མ་སྐད་གོ་ད་ཕྲུ་གུ་ཚོས་གོ་དེ་ལ་ངོ་ཚ་ར་དངངས་སྐྲག་ལངས་ར་ངའི་ཨ་མ་ཨ་མ་ལ་གཉིད་ནང་རེད་ཨ་མ་ང་གཉིད་བཙལ་ད་ཨ་མ་ང་གཉིད་བཙལ་ད་ལབ་དེ་ར་ཨ་མ་ཡ་མེར་ཞིག་ར་མིག་ནང་ནས་ཚང་མ་མཐོང་ཡོང་གོ་ད་རྗེས་ལ་ཨ་མ་གིས། ཡོད་སེ་ལ་ལག་པ་འདི་བཞག་ས་ཨ་ནི་ང་གཉིད་ཚད་ས་ཡ་ཁོ་ཚོ་ཚང་མ་ཧག་ན་གི་མོ་ཤི་དུ་ཤི་ཕུང་ཟེར་ཡ་ང་ད་ཡིན་ངོ་ཚ་ཟེར། ཨ་ཡ་འོ་དེ་འདྲ་རོ་རེད་ཤག་ད་ཡིན་ནའི་དེང་སང་ཞེ་དྲག་དེ་བྱིང་མི་འདུག་མཚམས་མཚམས་དེ་བ་ལ་ད་དངངས་སྐྲག་སྐྱེ་དུས་ཙམ་པ་ལ་མཚམས་མཚམས་དེ་བ་ལ་ནི་ང་དྲན་ནེམ་གྱི་ཁ་སང་འོ་ཊེན་ནང་ལ་ཅིག་རྒྱག་ཟེར་ང་གི་མོ་ཡི་ཊེན་ནང་མ་ཡིན་དུས་སྐབས་སུ་ལ་ཡི་ར་ཡ་ང་ཕ་ཆོས་ཤོག་ལ་བུ་ཅིག་ཉལ་དེ་ད་ང་དེ་ཆོ་ཉལ་དེ་ར། ཨ་ནི་ཉལ་དེ་ར་ཡ་ཊེན་སྐད་རྒྱག་ན་ཨོ་ལ་བུ་མོ་དེ་Excuse me madam, excuse me, are you okay, are you okay ལབ་དེ་ཨ་ནི་གཉིད་འོར་ཚེ་ཟེར་ཡ་ཐུགས་རྗེ་གནང་ལབ་ཡིན་པ་ཡ། འོ་དེ་ལས་དུས་ཚོད་འདི་དེ་འདྲ་ལ་ར་ང་དྲན་ནེམ་རྒྱག་ག་བྲལ། ཨ་ནི་དེའི་རྗེས་ལ་ག་རེ་ཞིག་ལབ་ན་དྲི་བ། Where was the most embarrassing place you have ever farted རེད་ཤག་དྲི་བ་གཅིག་ལ་གཅིག་ཆོབ་ས་ལིང་དེ་ཡ། ཁྱོད་ཏུ་རི་བཏང་དུས་སྐབས་སུ་ལ་ད་ངོ་ཚ་ཤོས་འགྲོ་ས་ཆ་དེ་ག་བ་བྱུང་སོང་ལབ་ཤག་ར་ཡ། ཏུ་རི་བཏང་གི་ཡོད་ཨ་ནི་ང་ཚོ་ད། ཨ་ནི་འོ་དེ་དུས་ཙམ་པ་ལ་ངོ་ཚ་ཤོས་ངོ་ཡོད་མང་པོ་ཚ་གི་འདུག་འོ་དེ་ས་ཆ་དེ་ག་བ་རེད་ལབ་ན་རོ་ང་། ད་ང་ཆེན་པོ་ཆགས་དུས་ད་ང་དེ་དྲན་གྱི་མི་འདུག་ཏུ་རི་བཏང་ནས་ངོ་ད་ཅིག་མི་མཐོང་ནས་ངོ་ཚ་རོ་ད་འདྲ་དྲན་གྱི་མི་འདུག་ད། ཆུང་ཆུང་ལབ་ན་ལོ་13་14་སྐབས་སུ་རེད་ཡ། དེ་དུས་ང་དྲན་གྱི་འདུག་ར། ང་ཚོ་ཉི་མ་ཁྱིམ་མཚེས་ནང་ལ་ལྟད་མོ་ལྟ་ག་འགྲོ། ཨ་ནི་བརྙན་འཕྲིན་ཆེན་པོ་ཡོད་ར། ཨ་ནི་ལྟད་མོ་ལྟ་ག་འགྲོ་དུས་སྐབས་སུ་ལ་ཡ། ད་ང་ཚོ་རོགས་པ་མང་དྲགས་ང་ཚོ་ད་ཁྱིམ་མཚེས་མ་བ་ཆོག་རེད་ཡ། བ་ཆོག་ལ་ཁྱིམ་མཚེས་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ད་རོགས་པ་དཔེ་མང་པོ་ཕྲུ་གུ་ང་རང་ཚོ་འགྲོ་ཏག་ཏག་མང་དྲགས་རེད་ཡ། ཨ་ནི་ང་དེ་ཡིན་དུས་ཙམ་པ་ལ་ཨ་ནི་ལྟད་མོ་ལྟ་དེ་ཉིན་གུང་པིག་དེ་མི་ཐུན་གྱི་པིག་ཅར་མང་དྲགས་ལི་རེད། མི་ཐུན་ཡ་མི་ཐུན་དེ་དུས་རྒན་གོག་ཡིན་པ་ཧང་མ་སྟ། མི་ཐུན་པིག་ཅར་མང་པོ་སླེབས་ན་ཨ་ཅུང་མ་ཁྱོ་ག་ར་ན་ད་མི་ཐུན་འགྲོ་ར་ཤོ་ལས་བཞག་ཡ། མི་ཐུན་ཡོད་ཙི་པོ་ཐོང་གཅིག་ཞུས་ར་ཨུ་ལ་ཕི་རེ་བཞག་ཡ། ཨ་ནི་མི་ཐུན་ཡོད་ཙི་པོ་ཐོང་ད་ཉི་མ་ཡ། མི་ཐུན་པིག་ཅར་མང་དྲགས་ལས་མི་ཐུན་པིག་ཅར་ལྟ་དེ་ད་ང་རྐང་པ་ཨེ་འདྲ་ཞིག་ཨེ་འདྲ་ཞིག་དེ་ཞལ་ལག་གི་དེ་ར་ཞལ་ལག་ཡོད་གྲང་མོ་དེ་ཡ། ཏུ་རི་སྒོམ་སྒོམ་སྒོམ་དེ་མ་ཏུ་རི་སྒོམ་སྒོམ་སྒོམ་དེ་བརྗོད་ར་ང་ཚོ་མ་ཨེ་འདྲ་ཞིག་ལྟ་དེ་ད། ཏུ་རི་སྒོམ་དེ་སྒོམ་དྲགས་འདྲ་པི་ལ་གཅིག་ཤོར་ཟ་ཡ་ང་། མི་ཚང་མ་ལྟ་སོང་ད་ང་ལ་ཡ། ང་བཏང་མེད་དོ་དོ་ཕྱིན་པ་ཨེ་འདྲ་ཞིག་ད་དུས་དེ་དེ་པ་ད་དུས་གཅིག་ཤོར་ཟ་ཡ་པི། ངོ་ཚ་ནི་གཅིག་ལངས་འགྲོ་ཤ་ཡིན་པ་ཡ། འོ་དེ་ང་དྲན་གྱི་འདུག་ར། ཞེས་པ་འདིའི་རྗེས་ལ་ད་ང་ནི་ཏུ་རི་བཏང་ནས་ཅིག་མི་ཧ་གོ་ཡ་དང་ངོ་ཚ་ཡ་རོ་འདི་གས་བྱུང་མ་ཟེར་ཨ། འདི་དུས་ད་ང་ཚོ་ཤི་ག་མི་ཐུན་པིག་ཅར་ལྟ་ཞལ་ལག་གྲང་མོ་གང་བསྡད་ཤི་ར་ཏུ་རི་ཀ་དང་མ་ཁ་སྐད་ཀྲབ་ཀྲབ་ཅིག་ཐོན་ཅིག་ཨ་ནི་འདི་རྗེས་ལ་ག་དྲི་ཤེས་ལབ་ན་དྲི་བ་དེ་ལ་What is your view about social media རེད། དྲ་རྒྱ་སྒང་ལ་ཁྱེད་རང་གི་བསམ་ཚུལ་འདྲ་བོ་ལབ་རེད། ད་ལྟ་སྟངས་འདྲ་བོ་ཞིག་ག་འདྲ་ཡོད་ལབ་ཤི་ར་ཡ། ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ། སྤྱིར་བཏང་སྤྱི་ཚོགས་དྲ་ལམ་ལ་དེ་སོ་ཤལ་མི་ཌི་ཡ་ག་དེ་ང་ཡག་པོ་དཔེ་མཐོང་གི་འདུག་པི་ལེཊ་ཕོམ་དེ་ཡ། དེ་ད་ཅིག་སོ་སོ་གི་སྡིངས་ཆ་དེ་དཔེ་ཡག་པོ་མཐོང་གི་འདུག་སོ་ཤལ་མི་ཌི་ཡ་ལ། ད་སོ་ཤལ་མི་ཌི་ཡ་ལབ་དུས་སྐབས་སུ་ལ་ཨིན་སི་ཊ་གྷ་རམ་ཡོད་རེད། ཕེ་སི་བུག་ཡོད་རེད། ཡུ་ཊུབ་ཡོད་རེད། ཊུ་ཝི་ཊར་ཡོད་རེད། ད་འདོད་ག་རེ་ཡོད་ད་ང་ཚོ་ང་ཧ་གོ་ས་ལ་དེ་བཞི་ཡོད་རེད། ད་གཞན་པ་ག་རེ་ག་རེ་ཡོད་ཧ་གོ་མེད་ཡ། ཨ་ནི་འོ་འདི་གི་ད་ཁྱེད་ག་ལ་བར་དེ་དཔེ་འདི་མཐོང་གི་འདུག་སོ་སོ་བེད་སྤྱོད་བཏང་ཕྱོགས་སྐོར་ལ་རག་ལས་ཀྱི་ཡོད་རེད། ད་བེད་སྤྱོད་བཏང་སྟངས་ཅིག་ཡག་པོ་ཅིག་ཤེས་ན་རོགས་ཡ། སློབ་སྦྱོང་རག་ས་དེ་ང་ཚོ་སོ་ཤལ་མི་ཌི་ཡ་ནས་རག་གི་ཡོད་རེད། སྤྱི་ཚོགས་དྲ་ལམ་བརྒྱུད་ནས་རག་གི་ཡོད་རེད། ཨ་ནི་ཅིག་ག་རེ་ཅིག་སོ་སོ་ངོས་ནས་ཅིག་རྩལ་འདོན་དགོས་ཡ་ད་ཅིག་ཡང་སོ་སོ་ངོས་ནས་དེང་སང་འདྲ་བོ་ཡིན་ན་ཚོང་འབྲེལ་གྱི་ལས་ཀ་མང་ཆེ་ཤུགས་ཆེ་ཚང་མ་ཨོན་ལའིན་རེད་ད། ང་ཚོ་དྲ་རྒྱ་བརྒྱུད་ནས་འོ་འདི་འདྲ་རེད་ཤག་སོ་སོ་གི་ད་ག་རེ་བཙོང་དགོས་ཡོད་ན་རེད། ག་རེ་ཉོ་དགོས་ཡོད་ན་རེད། ག་རེ་སློབ་སྦྱོང་ལེན་དགོས་ཡོད་ན་རེད། ག་རེ་སློབ་སྦྱོང་མར་བསླབ་དགོས་ན་རེད། ཡིན་ནའི་ཡང་འདི་མ་ཡིན་པ་རོ་ད། སོ་ཤལ་མི་ཌི་ཡ་དེ་བེད་སྤྱོད་ལོག་པ་ལ་བཏང་བྱས་རོ་ཡང་ཅིག་སྤྱི་ཚོགས་དཀྲུག་པའི་རོ་དང་ཅིག་སོ་སོ་མ་སྐྱིད་པ་ནང་མི་མ་སྐྱིད་པ་གཡས་གཡོན་གྱི་མི་ཚང་མ་དཀྲུག་འགྲོ་དེ་འདྲ་ཅིག་ཡོད་དེ་འདྲའི་རོ་བྱེད་པ་ཡིན་ན་ཡང་ཅིག་ད་འདི་སོ་སོ་གི་ད་གདམ་ག་རོ་རེད། གཅིག་པ་གཅིག་རྐྱང་རོ་རེད་རོ། ད་གདམ་ཕྱོགས་ལ་རག་ལས་གོ་ར། ད་མེད་གདམ་ག་ནི་ཡག་ཕྱོགས་དེ་བདམས་ན་སོ་སོ་ཁེ་ཕན་ཡོད་རེད། ཨ་ནི་ཡང་ཅིག་སོ་སོ་དེ་རྙོག་དྲ་དང་རྙོག་འཛིང་དང་དེ་འདྲས་ཅིག་ཕར་ཚུར་ཅིག་གནོད་སྐྱེལ་དེ་འདྲས་ག་ལ་འདི་བྱེད་པ་ན་དེ་ག་ལོ་རེད། སྡུག་ག་ཕྱོགས་འགྲོ་གོ་རེད། ད་འོ་འདི་འདྲས་རོ་ཅིག་གདམ་ག་རོ་ཆགས་འགྲོ་གི་འདུག་ཡ། འོ་འདི་ཡིན་ནའི་ཡང་ཕྱོགས་གཅིག་ལ་ལྟ་ན་ང་ནི་དཔེ་པི་ལེཊ་ཕོམ་ཡག་པོ་དཔེ་མཐོང་གི་འདུག་ད། ཨ་ནི་ཅིག་ད་ང་འདྲ་བོ་ཅིག་ན་ད་ལྟ་ལས་ཀ་བྱེད་གོ་མ་རེད་ཡ། ད་དམིགས་བསལ་གྱི་ཟླ་བ་ཟླ་བ་ཅིག་ལས་ཀ་བྱེད་ནས་ཅིག་དངུལ་རག་ཡ་འདྲ་བོ་ཨེ་འདྲ་ཡོད་མ་རེད། ཡིན་ནའི་ཡང་ད་ང་རང་སྡིངས་ཆ་འདི་ཡུ་ཊུབ་ཀྱི་སྡིངས་ཆ་ད་དྲ་རྒྱ་སོ་ཤལ་མི་ཌི་ཡ་ནང་ཚུད་འགྲོ་གོ་ར། འདི་ཡ་བེད་སྤྱོད་བྱེད་འདི་བྱེད་དུས་ཙམ་པ་ལ་ཡང་སོ་སོ་ལ་ཡང་ཟླ་བ་ཟླ་བ་ཡང་ཅིག་དངུལ་ཅིག་སླེབས་བསྡད་ཀྱི་འདུག་ཅིག་འོ་འདི་འདྲའི་རོ་ཅིག་བྱས་ཨ་ནི་ཡང་ཅིག་འདིའི་སྒང་ལ་ཡང་སོ་སོ་ངོས་ནས་ཅིག་ཤེས་རྒྱུ་དེ་ཚོ་མར་ཅིག་མར་བཤད་དུས་ཙམ་ལ་མ་གི་ལ་ཡང་ཅིག་སྦྱང་མཁན་དེ་ཚོ་ལ་ཁེ་ཕན་ཡོད་དེ་གི་རོ་ཅིག་ད་ཡང་གང་ཅིའི་ཐོག་ནས་ཡག་པོ་མཐོང་གི་འདུག་ད་དེ་ཡང་ཅིག་བེད་སྤྱོད་ལོག་པ་བཏང་མཁན་དེ་ཚོ་སོ་སོ་གདམ་ག་རང་རེད། ད་གདམ་ག་གལ་སྲིད་དེ་བེད་སྤྱོད་ལོག་པ་དེ་མ་བཏང་དགོས་བསམ་ན་ཡང་སོ་སོ་འདོད་པ་རེད་ཡོད། ད་མ་བཏང་མ་ཐུབ་ཡ་གི་ད་འདི་ཡོད་ར། སོ་སོ་ལག་པ་ཡོད་ར། ད་གདམ་ཕྱོགས་ཅིག་ལ་རག་ལས་གོ་རེད་ལབ་ཡ་ཅག་འདི་འདྲ་རེད་ཤག་དེ་གཅིག་པ་གཅིག་རྐྱང་དེ་ལས་དྲི་བ་གཅིག་པ་གཅིག་རྐྱང་། How much is your YouTube payment རེད། དེའི་རྗེས་ལ་ཁ་ཐུག་གོ་ར་ཡ། ནི་ཡུ་ཊུབ་པེ་མེན་ཊི་དེ་ག་རེ་ཞིག་ལ། ཡུ་ཊུབ་པེ་མེན་ཊི་ག་ཚོད་རེད་ལ། ཡུ་ཊུབ་ནས་པེ་ཤ་ག་ཚོད་རག་ཡོད་འདུག་ལ་ཞིག་ར། ད་དེ་ཡུ་ཊུབ་དེ་པེ་ཤ་ག་ཚོད་རག་ཡོད་ལབ་ན། མི་མང་ཆེ་གིས་ལབ་མི་འདུག་ཡ། ཡུ་ཊུབ་ལ་ང་དེ་ག་ཙམ་རག་ཡོད་འདུག་ཕ་ག་ཙམ་རག་ཡོད་ལབ་ན་ལབ་ཐུབ་ཡ་ཁོ་ར་ཡོད་མ་རེད། ག་ཅི་ལབ་ན། ག་རེ་ལ་རག་ལས་གོ་ལབ་ན། ང་ཚོའི་གི་ལྟད་མོ་ཐག་ཆོད་ལྟད་མོ་ད་གཟིགས་མོ་གཟིགས་མཁན་ལ་རག་ལས་གོ། གཟིགས་མོ་གཟིགས་མཁན་མང་པོ་ཡོད་ན་འདི་ལ་པེ་ཤ་མང་པོ་ཡོད་རེད། གཟིགས་མོ་གཟིགས་མཁན་ཉུང་ཉུང་ཡོད་ན་འདི་པེ་ཤ་ཉུང་ཉུང་ཡོད་ར། ཡིན་ནའི་ཡང་ཨེ་འདྲ་ད་ཅིག་ཐེངས་མ་གཅིག་ཁ་ཤས་ལ་ར་ད་བརྙན་ཐུང་གཅིག་ལ་ར་གཟིགས་མོ་གཟིགས་མཁན་200,000་དང་200,000བརྒལ་བ་ཅིག་རག་ཡ། ཡང་དངུལ་རག་དུས་ཙམ་པ་ཉུང་ཉུང་མ་ཞིག་རག་མི་འདུག་འདི་ག་རེ་ལ་ཁྱད་པར་འགྲོ་གོ་ལབ་ན་ར། ནང་ལོགས་ལ་ལྟད་མོ་ཆེན་པོ་མེད་པ་ན་ད་ཁོ་བརྙན་ཐུང་འདི་ར་ད། མི་100,000གིས་ལྟ་ད་ར། 100,000གིས་ལྟ་རྒྱུ་དེ་ཚང་མ་ཏིས་ཅིག་ལྟ་ཨ་ལས་ནང་ལོགས་ལའང་ཆོ་མི་རྒྱུ་རེད་ཤག་བསམ་ནས་མེད་པ་བཟོ་ཤེས་ད། ཡང་ཁོ་བིའུ་ཁོ་རག་འགྲོ་གོ་ད། ལྟད་མོ་ལྟ་ཡ་གི་གྲངས་ཀ་ནང་རྩིས་འགྲོ་གོ་ད། གཅིག་གཉིས་གསུམ་ལབ་ནས་ཡང་ཡིན་ནའི་ཡང་ཆ་ཚང་མ་ལྟ་དུས་ར། ཁོ་རྒྱུ་ལ་དངུལ་རྩིས་རྒྱག་དུས་ཙམ་པ་ལ་དངུལ་རྩིས་རྒྱག་དུས་རྒྱག་ཡ་དེ་ག་རེ་རྒྱག་འོ་ན་མགོ་ནས་གཞུག་བར་དུ་ལྟ་མཁན་དེ་ད་དྲི་བ་འདི་ག་ལོར། མགོ་ནས་གཞུག་བར་དུ་ལྟ་རྒྱུ་དེ་ལ་དངུལ་དེ་ལ་ག་ལ། ལྟ་རྒྱུ་ལྟ་སྤྱོད་དེ་ལ་གཅིག་རྩིས་བྱས་ནས་དངུལ་རྩིས་རྒྱག་འོ་ར། ཕ་ནས་ཡུ་ཊུབ་གི་འོ་དེ་ཡིན་དུས་ར། མཚམས་རེ་ཨེ་འདྲ་ད་ཡང་བི་ཌི་ཡོ་གཅིག་ལ་ར་བརྙན་ཐུང་གཅིག་ལ་མི་2000་3000མ་ཞིག་ལྟ་ཡོད་མ་རེད་ད། 2000་3000ལྟ་རྒྱུ་ཅིག་ཡོད་ར། ཡང་འདི་ཡང་དངུལ་མང་པོ་ཅིག་རག་ཡ་ཅིག་ཡོད། འདི་ཇུལ་རྩིས་རྒྱག་དུས་ག་ཅི་ལབ་ན་2000་3000ལྟ་རྒྱུ་འདི་མགོ་ནས་གཞུག་བར་དུ་ཆ་ཚང་ལྟ་ཡོད་ར། གཙོ་བོ་འདི་མགོ་ནས་གཞུག་བར་དུ་ལྟ་ཡ་ཆ་ཚང་ལྟ་རྒྱུ་འདི་བྱས། འདི་སྒང་ལ་ད་མང་ལོས་ལྟ་རྒྱུ་ད་འོ་འདི་ལ་རག་ལས་འོ་ར། འོ་འདི་ཡིན་དུས་སྐབས་སུ་ལ་ཨ་ནི་ང་ཚོའི་གི་དངུལ་ད་ང་ཚོའི་གི་ནམ་རྒྱུན་ལས་ཀ་བྱེད་དུས་སྐབས་སུ་ལ་ད་དཔེར་ན་ཆ་བཞག་ན་ང་ལས་ཀ་ཅིག་བྱེད་ནས་ང་ལ་30000འདྲ་བོ་རག་གི་ན་ར། ད་ཟླ་བ་ཏག་ཏག་ཟླ་བ་རྟག་པར་30000རག་དེ་འོ་ར་ང་ལ། འོ་དེ་འདྲ་འགྲོ་ཡོད་མ་ད་དེ་ཁོ་ནི། ཡུ་ཊུབ་ལ་ད་འདི་ར་འོ་རེད་ནས་ཡང་། How much is your YouTube payment ལབ་དུས་ར་ནི་ང་རང་ད་ང་རང་འགྲོ་སོང་དང་བསྟན་ཆོས་ཡང་འགྲོ་སོང་དང་ད་དུང་ཡང་ཅིག་ཕར་ཚུར་འཁྱམ་ག་འགྲོ་ཡ་ཙག་ཙིག་ཉོ་ཡ་འདི་གའི་ཚང་མ་འདང་གི་འདུག་ང་རང་ནམ་རྒྱུན་སློབ་གྲྭ་ལས་ཀ་བྱེད་དུས་ཙམ་པ་ལ་གླ་ཆ་རག་ཡ་འོ་འདི་འགྲོ་གཅིག་པ་གཅིག་རྐྱང་འགྲོ། མཚམས་རེ་འདི་ལས་མང་རག་གི་འདུག་ཡ། འོ་དེ་འདྲ་འགྲོ་རེད། ཨ་ནི། འདི་རྗེས་ལ་ག་རེ་ཞིག་ལབ་ན། You didn't come to Tezu for concert, please visit next year རེད། ད་ང་ཚོ་ད་ལོ་ས་ཆ་མང་པོ་ཞིག་ལ་ནི་འཁྲབ་སྟོན་བྱེད་ག་འགྲོ་ར། དེ་ལྟད་མོ་སྟོན་ག་འགྲོ་དུས་སྐབས་སུ་ལ་ཏེ་ཛུ་ལ་སླེབས་མ་སོང་བ་ལ་ཞིག་ན་རྗེས་མ་ལོ་ཡིན་གཅིག་མིན་གཅིག་ཤོག་ལ་ཞིག་དེ་ང་ཏེ་ཛུ་ལ་སླེབས་མ་སོང་ལ་དེ་ང་ཕེ་སི་བུག་ནང་ལ་ཐེངས་མ་གཉིས་གསུམ་བྲིས་ཤག་ར། ཨིན་སི་ཊ་གྷ་རམ་ནང་ལ་བྲིས་ཤག་ར། ད་ད་རིང་དེ་ལ་དྲི་བ་ནང་ལ་བཀོད་ཤག་ར། ཨ་ནི་ཏེ་ཛུ་ལ་ད་ཡོང་མ་ཐུབ་ཡ་དེ་དངོས་གནས་འདི་ངས་ནི་ངས་འགྲེལ་བཤད་རྒྱག་ཡ་རྒྱག་ཡིན་པ། ད་རིང་ད་དྲི་བ་བཀོད་འདུག་ཨ་ནི་ཡང་འགོ་ནས་ཅིག་འགྲེལ་བཤད་རྒྱག་ཡིན། ང་ཚོ་ཏེ་ཛུ་མེའོ་དི་མ་པུར་འདི་གའི་ཚང་མ་འགྲོ་ཡས་ཀྱི་འཆར་གཞི་བཏིང་ཚར། བལ་ཡུལ་ནས་མར་ཡོང་དུས་སྐབས་སུ་ལ་ཤི་ལོང་བྱས། ཤི་ལོང་ནས་མར་ཚར་ནས་ཨ་ནི་ཏེ་ཛུ་མེའོ་ཨ་ནི་ག་རེ་ཟེར་དི་མ་པུར་དེ་འདྲའི་ཚང་མ་འཆར་གཞི་བཏིང་ཚར། ད་ཡིན་ནའི་ཡང་ད་ལན་འདི་ལ་ཨ་ནི་ཏེ་ཛུ་ཡིན་ན་མེའོ་ཡིན་ན་ཅིག་ང་ཚོ་འབྲེལ་བ་བྱེད་དུས་སྐབས་སུ་ལ་ད་ལྟ་འདི་ལ་ཁོང་ཚོ་ཏིས་བྱས་ཏེ་བྲེལ་བ་འཚུབ་འཚུབ་ཡོད། སྤྱི་ཟླ་རྗེས་མའི་སྤྱི་ཟླ་10པ་ཡིན་ན་གི་དགུ་པ་10པ་10པ་ཡིན་ཟེར། ང་ཚོ་སླེབས་དུས་དགུ་པ་ར། 10པ་ལ་ནི་ཡོང་རོགས་ཞེས་ལོ་ཡོང་། 10པ་ལ་སྟོང་པ་ཡིན། ད་ལྟ་ཏིས་ཞེས་བྲེལ་བ་ཡོད་རོགས་ཞེས་ལ་ནི་10པ་ལ་ནི་མི་ཚང་མ་ད་ཚོང་ལ་འགྲོ་རེད་འོ། ང་ཚོ་གཞས་བཏང་མཁན་གཉིས་གསུམ་གྱི་ཚོང་པ་རེད། ཁ་ཤས་ནེ་པཱལ་ལ་འགྲོ་ང་མར་འགྲོ་བྱས་ནས་ཡོད། ང་དེ་དུས་ཚོད་མ་ཁོམ་དེ་འདྲ་བྱས་ནས་ད་དུས་ཚོད་མ་འགྲིག་ནས་ཡོད། འདི་བྱས་འདི་མ་བུ་འགྲོ་ཆ་བཞག་ན་ཁོ་ཚོ་ད་ལྟ་ཕ་གི་ལ་ལྟད་མོ་བཏང་མཁན་མི་ཞེ་དྲག་མེད་ལ་ས། མི་མང་པོ་མེད་པ་ཡིན་ན་ཡང་ང་ཚོ་འགྲོ་དུས་ཚོད་འཕྲོ་བརླག་དངུལ་འཕྲོ་བརླག་ལམ་ཁ་ལམ་གྲོན་ཚང་མ་འཕྲོ་བརླག་ར། འོ་འདི་བྱས་ནས་ནི་ང་ཚོ་ད་རྗེས་མ་ལོ་ཡོང་ཡས་ཀྱི་ད་འཆར་གཞི་རོགས་ཅིག་བལྟས་ནས་བཞག་བཞག་ཡོད་རེད་ཡ། འོ་འདི་གས་ནི་ཏེ་ཛུ་མེའོ་དང་དི་མ་པུར་དེ་ཡོང་ཐུབ་ཡོད་མ་རེད། ཨ་ནི་སྙིང་ཐག་པ་ནས་དགོངས་དག་ལབ་ནས་ཞུ་ཡ་ཡིན། ང་ཚོ་ད་རྐང་བཙུགས་ནས་དབྱེ་བ་ཕྱེ་ནས་བཞག་པ་ཡིན་འདྲ་མ་རེད། ད་འབྲེལ་བ་བྱེད་རེད། ང་ཚོ་འབྲེལ་བ་བྱེད་སྐད་ཆ་བཤད། ང་ཚོ་དུས་ཚོད་དེ་གྲ་འགྲིག་པོ་ཅིག་བྱུང་ཡོད་མ་རེད། ལྡི་ལི་ལ་ཡང་ང་ཚོ་ད་ག་རང་ཆགས། ལྡི་ལི་ལ་ཡོང་དུས་སྐབས་སུ་ལ་ཨ་ནི་ཁོ་ཚོ་སེ་ཀེན་སེ་ཊར་ཌེ་ལ་མ་གཏོགས་ཅིག་གི་ཨ་ནི་ཧོལ་གཡར་གྱི་ཡོད་མ་རེད། ས་ཨང་དང་ཚོགས་ཁང་དེ། ང་ཚོ་སླེབས་དུས་སྐབས་སུ་ད་སེ་ཀེན་སེ་ཊར་ཌེ་འགྲོ་ཚར་ཟེར་བཤད་རོགས། ཨ་ནི་ཡང་མང་པོ་ཅིག་སྒུག་བསྡད་ན་དུས་ཚོད་འཕྲོ་བརླག་འདུག་འདི་གི་ལྡི་ལི་ལ་སྟོན་ཐུབ་མ་སོང་། འོ་དེ་འདྲས་རེད། ཨ་ནི་འདིའི་རྗེས་ལ་དྲི་བ་ག་རེ་ཞིག་ལབ་ན། བོད་ཀྱི་སྐད་ཡིག་འདི་ཉམས་པ་སླར་གསོ་དང་། མི་ཉམས་གོང་འཕེལ་གང་འདྲ་བྱས་ན་ལེགས་སམ། ཁྱེད་ཀྱིས་བོད་ཀྱི་སྐད་ཡིག་འདི་ཉམས་པ་མཐོང་གི་ཡོད་དམ་རེད་ཤག་ད་འདི་སྐད་ཡིག་སྒང་རེད་ཤག་ར། ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ག་འདྲ་བྱས་ན་ལེགས་སམ་ལབ་དེ་ད་ང་ཚོ་གི་ད་འདི་ངེད་ཀྱི་ཡུ་ཊུབ་ནང་ལ་ལན་འདི་རྒྱག་དེ་གཅིག་པ་རུ་རེད། ད་ང་ཚོ་གང་མང་མང་ཅིག་བོད་སྐད་བཤད་དང་བོད་སྐད་བྲིས་དང་ཨ་ནི་བོད་དོན་སྐོར་ལ་དོ་སྣང་བྱས་དང་ད་དེ་འདྲས་ལ་དེ་འདྲས་བྱེད་དགོས་ཡ་ཅིག་རེད་རོ། ཡ་ད་ང་རང་ཚོ་གི་ཆོས་དང་རིག་གཞུང་དང་དེ་གའི་བརྗོད་ར་དེ་གའི་ཚང་མ་ལ་དོ་སྣང་བྱེད་དགོས་ཡ་ཅིག་ར། ད་དེ་འདྲས་བྱས་ནས་ང་ཚོ་ད་ག་ལ་མི་ཉམས་གོང་འཕེལ་བྱེད་ཅིག་ཆགས་བསྡད་ཡོད་ར། ཡ་དཔེར་ན་ཆ་བཞག་ན་ད་དེང་སང་དུས་ཚོད་ལ་ར་ད་གཞོན་སྐྱེས་འགྲོ་ཡིན་ན་རེད། མང་ཆེ་ཡིན་ན་ད། བོད་ཡིག་ཨིན་ཇི་ཧིན་དི་ད་ང་ཚོ་སྐད་རིགས་འདྲ་མ་འདྲ་ཤེས་དགོས་རེད་ད་ར། ཡིན་ན་ཡང་ད་བེད་སྤྱོད་བཏང་ཡ་དེ་ཡོད་ར། ད་སོ་སོ་ལག་པ་ཡོད་ར། ད་ང་རང་ཚོ་ནང་ཁུལ་དང་ང་རང་ཚོ་ཅིག་སྤྱི་ཚོགས་ནང་ལོགས་དང་དེ་འདྲས་ལ་ད་ང་རང་ཚོ་ད་བོད་སྐད་དང་བོད་ཡིག་བྲིས་ད་དེ་ཚོ་ཤུགས་ཆེ་བ་ཅིག་བེད་སྤྱོད་བཏང་མ་ཐུབ་པ་ཡིན་ན། ད་ཁོ་ཨིན་ཇི་ད་མང་ཆེ་ད་མང་ཆེ་རོ་གང་ལ་གང་འཚམ་རོ་ཅིག་རྨང་གཞི་རོ་ཅིག་ཡོད་བསྡད་རྒྱུ་རོ་ཅིག་རེད་དོ་ཡ། ད་བོད་འདིའི་ཚབ་ལ་ཨིན་ཇིའི་ཚབ་ལ་ར་ང་ཚོ་གི་བོད་སྐད་ཐོག་ནས་སྐད་ཆ་བཤད་དང་ཅིག་སྐད་བསྲེ་ལྷད་མ་བྱེད་པ་དང་ཨ་ནི་ཡང་བོད་ཡིག་བྲིས་དེ་གང་མང་མང་རོ་ཅིག་བྲིས་ཐུབ་ཡ་རོ། ད་འོ་དེ་འདྲ་རོ་ཅིག་བྲིས་པ་ཡིན་ན་ཨ་ནི་ཁོ་ད་ག་ལེ་ག་ལེ་ད་དུང་ཡིན་ན་ཡར་རྒྱས་འགྲོ་གི་ར་ཡ། ཨ་ནི་གཞོན་སྐྱེས་ངོས་ནས་བྱེད་མ་ཐུབ་ནི་མི་འདུག་ད་ལོ་རིང་དེ་ལ་ང་ཚོ་ཡ་Tibetan Youth བརྟན་བཞུགས་ལ་ནི་བོད་ཀྱི་ཨ་ནི་གཞོན་སྐྱེས་ཚང་མ་གི་ད་ཡ་བརྟན་བཞུགས་ཅིག་ཡག་པོ་ཅིག་ད་ལོ་རྒྱུས་ན་ལོ་རྒྱུས་ཆ་ནས་ཐེངས་མ་དང་པོ་རོ་ཆགས་ཀྱི་ཡོད་ར། འོ་དེ་ཕུལ་ཐུབ་རེད། འདི་ཚང་མ་ད་ཚང་མས་ཀྱི་ཧ་རུ་བ་རུ་ཕྱིན་ནས་ར་བྱེད་མ་ཐུབ་ཡོད་མ་ར། ད་ག་ནང་བཞིན་ད་ང་ཚོ་སྐད་ཡིག་ཐོག་ལ་ཡིན་ན་རེད། ཨ་ནི་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ཏེ་བྱེད་མ་ཐུབ་ཡོད་མ་རེད་བསམ་གྱི་འདུག་ར། དེ་ངོ་དེ་ད་མི་སོ་སོ་མི་རེ་ངོ་རེ་ལག་པ་ཡོད་ར། ད་ང་ཨ་ནི་ཅིག་བྲིས་རོགས་བྱས་ན་དཔེར་ན་ཆ་བཞག་ན། ང་ཚོ་གི་སའིན་རྒྱག་ཡོད། ང་ཚོ་མཚན་རྟགས་རྒྱག་ཡོད། མཚན་རྟགས་རྒྱག་བྱས་ན་སོ་སོ་ང་ཡིན་ན་བོད་ཐོག་རྒྱག་ཡོད་སེ་ལ་ནི་ཡོད། སྔོན་མ་ང་དང་པོ་དང་པོ་བྱེད་དུས་ཨིན་ཇི་ཐོག་སའིན་རྒྱག་ཡོད། བྲིས་ཡོད། WOESE ལ་བྲིས་ཡོད། འདི་རྗེས་ལ་ནི་ང་ཚོ་ད་ག་ལེ་ག་ལེ་ཡ་བསམ་བློ་མི་ཡ་ལོ་ཡ་ཡ་ལོ་འདི་བསམ་བློ་གཏོང་དུས་ཙམ་པ་ད་བོད་དོན་དང་འདི་འདྲའི་སྐོར་ལ་དོ་སྣང་བྱེད་དགོས་ད་འདི་འདྲ་དུས་ཙམ་པ་ལ། སའིན་རྒྱག་དེ་ད་ཆུང་ཆུང་ཤོས་ཅིག་ར་ཡ། འདི་ཡིན་ནའི་ད་ངས་བོད་ཐོག་ནས་བསྒྱུར་བྱས་པ། ང་བོད་ཐོག་ནས་སའིན་རྒྱག་ཡོད། བོད་ཐོག་ནས་ཡ། ཡིན་ནའི་ཡང་ད་སོ་སོ་ད་བེང་དང་ཅིག་ཡོད་ར། ང་ཚོ་དངུལ་ཁང་དང་ཅིག་གལ་ཆེ་ས་འདི་ཚོ་ལ་ད་ང་ཚོ་ཡང་རྒྱ་གར་མི་རིགས་གཞན་པ་མཉམ་དུ་འབྲེལ་བ་བྱེད་དགོས་དུས་སྐབས་སུ་ལ་ཡང་ཁོ་ཨིན་ཇི་ཐོག་ནས་སའིན་ཅིག་མ་རྒྱག་རང་རྒྱག་རོགས་ཅིག་ཆགས་ཀྱི་འདུག་འདི་མ་གཏོགས་ཅིག་གཞན་པ་གི་ཅིག་མཚན་རྟགས་བཀོད་རོགས་ད་ཅིག་དེ་གའི་ཚང་མ་ད་བོད་ཐོག་ནས་སའིན་རྒྱག་ན་ཡང་འགྲིག་འདུག་ཡ། ནི་འོ་དེ་ང་འོ་དེ་རང་བྱེད་ཀྱི་ཡོད་ད། འོ་དེ་ལས་ཆུང་ཙག་ཆུང་ཙག་ནས་ཡ་ད་ཅིག་དོ་སྣང་བྱེད་ནས་ཡ་འདི་བྱེད་ཐུབ་ན་ཨ་ནི་ད་དེ་དངོས་གནས་ཀྱི་ཉམས་པ་སླར་གསོ་ཅིག་ཉམས་པ་མཐོང་གི་འདུག་ལས། ཁྱེད་ཀྱི་བོད་ཡིག་སྐད་ཡིག་འདི་ཉམས་པ་མཐོང་གི་ཡོད་དམ་ལས། སྐད་ཡིག་ཉམས་པ་ལབ་ན་ར་ཞུ་ད། དེང་སང་ད་ད་དུང་ཡིན་ན་ངེད་ཀྱི་དོ་སྣང་ཆེ་རོགས་ཅིག་ཆེ། གཞོན་སྐྱེས་ཀྱི་དཀྱིལ་མ་ལ་ར་ད་བོད་ཡིག་ཐོག་ལ་ཅིག་དོ་སྣང་མང་ང་སླེབས་ཀྱི་རོགས་ཅིག་ངེད་ཀྱི་ཚོར་སོང་ཡ། ཨ་ནི་ད་དུང་ཡིན་ན་ད་ཅིག་ག་ལབ་དགོས་རེད། སྐད་དང་རིག་གཞུང་དང་ཚང་མ་ཅིག་དོ་སྣང་སླེབས་བསྡད་ཀྱི་རེད། ད་ང་ཚོ་ག་ཚོད་མང་ང་བྱས་ན་ད་ད་དུང་ཉུང་དྲགས་ཀྱི་རེད། ད་ང་ཚོ་ངོས་ནས་ར་གཞོན་སྐྱེས་ངོས་ནས་ད་དུང་ཡིན་ནའི་ང་ཚོ་འབད་བརྩོན་བྱས་ནས་ར་ད་གང་མང་མང་ཅིག་འདི་བྱེད་དགོས་ར། ཨ་ནི་ཉམས་པ་འདྲ་བོ་ད་ངེད་ཀྱི་དམིགས་བསལ་ཅིག་མཐོང་མ་སོང་ར་ཡ། ཡིན་ནའི་ད་ལྟ་ང་རང་ངོས་ནས་ལས་ད་ལྟ་ང་རང་མིག་མཐོང་ཚོད་ལ་ང་རང་རྒྱ་ཆེ་ལོས་མཐོང་ཚོད་ཅིག་ད་དེ་ཡང་ང་གཞན་པ་མཐོང་མ་མཐོང་ས་ལ་ད་ཉམས་བསྡད་རྒྱུ་རོ་ཅིག་ཡོད་ཀྱི་རེད་ར། ཡིན་ནའི་ཡང་ངེད་ཀྱིས་ད་མིག་མ་མཐོང་ན་ང་ལབ་ཐུབ་མ་ར། ཡིན་ནའི་ང་རང་གིས་མཐོང་ས་ལ་ར་ཡ་ཅིག་ད་ལྟ་ཡར་རྒྱས་འགྲོ་བསྡད་རྒྱུ་རོ་ཅིག་འོ་དེ་འདྲ་རོ་ཅིག་མཐོང་ག་དུས་ན་ཅིག་དོ་སྣང་ད་དོ་སྣང་བྱེད་རོ་ཅིག་འོ་དེ་འདྲ་རོ་ཅིག་ཨ་ནི་མཐོང་གི་འདུག་ད་ངེད་ཀྱིས་ཡ་འོ་དེ་རེད་ཤག་ཨ་ནི་དེའི་རྗེས་ལ་ག་རེ་ཤག་འདི་ཚ་ད། འདི་ནི་ཕར་འགྲོ་ཡ་ཟེར། འདི་ནི་ཕར་རེད་ཤག་འདི་ཚར་ཤག་ག་རེ། ཨ་ནི། How do you deal with it? ཡ་དྲི་བ་བཟོ་ཡ་ཟེར་རེད། ཨ་ནི་དྲི་བ་བཟོ་ཤག་དྲི་བ་ཡོད་མགྱོགས་པོ་བཟོ་ཤིག་ཡོ། ང་འདིའི་རྗེས་ལ་ལན་ཚེ་བསྡད་བཞིན་པ་འདི་མཐའ་མ་དེ་རེད་ཤག་དྲི་བ་འདི། འདི་མཐའ་མ་དེ་རེད་ཤག་ཨ་ནི། ཁ་སང་ཡུ་ཊུབ་ནང་ལ་ཡང་དྲི་བ་གཅིག་གཉིས་ཤིག་སླེབས་ཤག་ར་ཡ། ད་ག་ལ་ཞིག་ར་ན་འོ་དེ་ངས་ལན་མཉམ་དུ་རྒྱག་ཤོག་བསམས། བསྟན་ཆོས་དབྱངས་སློབ་གྲྭ་ལོ་གཉིས་ཏག་ཏག་ལ་སློབ་གྲྭ་བཙུགས་ཡིན་པས་ལབ་ནས་དྲི་བ་ཅིག་བཏང་ཤག་ར། བསྟན་ཆོས་དབྱངས་ལོ་གཉིས་ཏག་ཏག་ལ་ངེད་ཀྱི་སློབ་གྲྭ་ཡན་ད་སྤྱིར་བཏང་ལོ་གཉིས་ཏག་ཏག་ལ་སློབ་གྲྭ་བཙུགས་པ་འགྲོ་རེད། ད་ཡིན་ནའི་གཞིས་ཆགས་ལ་བརྩིས་ན་རོ་ཡང་ཁོ། ལོ་གཉིས་དང་ཟླ་བ་གསུམ་བཞི་གསུམ་རེ་བཞི་རེ་ཅིག་རྗེས་ལ་ད་བཙུགས་རྒྱུ་རོ་ཤར། གང་ཡིན་ཟེར་ན་ང་ཁོ་ཕྱི་ཟླ་2་པ་ཏ་རིག་27་ལ་ཚེས་27་ལ་ནི་ཁོ་ལོ་གཉིས་ཟིན་ར། ལོ་གཉིས་ཟིན་དུས་ང་ཚོ་སློབ་གྲྭ་ལ་དེ་ལ་ཕྱི་ཟླ་དང་པོ་ནས་ནི་ལོ་གསར་པ་འགོ་བཙུགས་དགོས་ར། དེ་ཡིན་དུས་ནི་ཁོ་ད་དེ་ཕྱི་དྲགས་རེད། དེ་ཡིན་དུས་ནི་ཁོང་ལ་གི་རྗེས་མ་ཟླ་བ་གཉིས་གུང་སེང་རྗེས་ལ་ཕྱི་ཟླ་5་པ་6་པ་ཚར་ནས་ནི་ཕྱི་ཟླ་7་པ་ནས་ཡ་སྤུ་ སྤུ་གུ་བཏང་ཤོག་ལབ་ས། འདི་གཉིས་པ་དེ་གཅིག་བཅུག་ཡས་ཅིག་ད་སྤུ་གུ་ལན་ཚང་མ་ལེན་ཚར་རེད་ལབ་ས། འོ་དེ་ཡིན་དུས་ཨ་ནི་ང་ཁོ་ད་ལོ་2་ཟིན་ཚར་རོ། ཨ་ནི་འདི་ཁོ་མ་གོ་ལ་ཐ་ལ་བཏང་ཡིན་པ། གོ་ལ་ཐ་ལ་གི་འདི་ལ་ཁ་ས་བུ་བཅོལ་ཁང་ལ་བཏང་ཡིན། སྤྱིར་བཏང་ལོ་2་ནས་བཏང་བ་འགྲོ་གི་རེད། འོ་དེ་འདྲས་འགྲོ་གི་རེད། ཨ་ནི་དེ་གཞིས་ཆགས་སློབ་གྲྭ་བརྩིས་ན་ཨ་ནི་ཁོ་ལོ་2་དང་ཟླ་བ་3་4་ནས་བཏང་རེད་ཡ། འོ་དེ་འདི་སྔོན་ལ་གོ་ལ་ཐ་ལ་འགྲོ་ར། འདི་བྱས་འདི་མཉམ་དུ་དྲི་བ་གཅིག་ག་རེ་ཞིག་ལབ་ན། ཨ་ནི་ཁ་སང་འདི་ངེད་ཀྱི་ཡུ་ཊུབ་ནང་ལ་དྲི་བ་དྲིས་ལན་འདི་ནང་ལ་གཅིག་གིས་ག་རེ་ཞིག་ལབ་ན། ཁྱེད་རང་ཁ་ལ་བྱུག་ཡས་ཀྱི་ཚོན་ཁྲ་འདི་ག་རེ་རེད་ལབ་འདུག་ཡ། ཀ་ལར་འདི་ག་རེ་རེད་ལབ་ཞིག་ར་ཡ། འདི་ཨ་ནི་ཤེཌ་འདི་ག་རེ་ལབ་འདུག་ད་འདི་ང་ག་ལབ་དགོས་རེད། ཁ་སང་ང་ལ་འདི་ངེད་ཀྱི་གྲོགས་མོ་སུད་སི་ནས་གྲོགས་མོ་ལྷ་སྒྲོན་ཡོད་ར། མོ་ང་ལ་རྔན་པ་འཁྱེར་ཤག་ཨ་ནི་འོ་དེ་འདི་རེད་ཤག་ད་འདི་མལ་ཊི་ཕི་རི་སི་ཊའིལ་བྱས་ས། ཨ་ནི་ཚོན་ཁྲ་དཔེ་སྙིང་རྗེ་མོ་འདུག་ང་དཔེ་དགའ་ས་ཡ། འདི་ལ་མལ་ཊི་ཊཱ་སི་ཀིང་ཀ་ལར་རེད་ཤག་ཨ་ནི་མལ་ཊི་ཡུ་སེཇ་རེད། ད་མེཊ་རེད་ཤག་ར། འདི་ཀ་ཚོན་ཁྲ་འདི་བྱུག་ཡོད་ང་ཡ། ད་འདི་ག་པར་རག་ཡོད་མེད་ཧ་གོ་མེད་ད་ང་ཡ། ཨ་འདྲས་འགྲོ་ཤག་འདུག་ཊིབ་ཡ། འོ་དེ་ང་ཚོན་ཁྲ་དེ་དཔེ་ཡག་པོ་འདུག་ད་དེ་མཚམས་རེ་ངེད་ཀྱིས་འདུག་བྱས་ནས་ཁ་ལ་བྱུག་ར། ཨེ་འདྲ་བྱས་ནས་ཁ་ལ་བྱུག་ར། འདི་ལྷག་མ་ལག་པ་བརྒྱུད་རྒྱུ་དེ་ངས་འགྲམ་པ་ལ་ཨེ་འདྲ་བྱས་ནས་བྱུག་བཞག་ཡོད། ཨེ་འདྲ་བྱས་ནས་ཡ། དེ་ཁུར་ཚུར་ལ་ཡོད་ར་འདི་ལ། ཡིན་ནས་ཁུར་ཚུར་དམར་པོ་རེད་ཤག་ལབ་ཤག་འོ་འདི་བྱེད་ཀྱི་ཡོད། ངས་ཁ་ལ་བྱུག་ཡས་ཚོན་ཁྲ་དེ། ད་འདི་རེད། ད་འདི་ག་པར་རག་མེད་ཧ་གོ་མེད། ད་ང་ལ་ནི་ངེད་ཀྱི་སུད་སི་གྲོགས་མོ་གིས་འཁྱེར་ཤག་རྔན་པ། ངས་ཁ་ལ་བྱུག་ཡས་འོ་འདི་རེད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ཨ་འདྲ་རུ་ཆགས་སོང་། ཨ་ནི་ད་ང་རྗེས་མ་ནི་ན་ཉིད་ཀྱི་ཟླ་བ་གཅིག་ནང་ལ་དྲི་བ་དྲིས་ལན་གཅིག་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ནང་ལ་ཡང་གཅིག་དྲི་བ་བསྐུལ་བྱས་ལན་རྒྱག་དེ་འདྲས་ཀྱི་ཡང་བརྙན་ཐུང་གཅིག་བཟོ་དགོས་བསམ་ས་ཅིག་ཟླ་བ་རེ་རེ་ལ་འདྲ་རེ་རེ་ཅིག་བཟོས་ན་ང་ཡག་པོ་འགྲོ་ཞིག་མཐོང་སོང་། ཡང་རྣམ་པ་ཚོ་ག་འདྲས་འདུག་དེ་འདྲས་ཅིག་བཟོས་ན་འགྲིག་གི་འདུག་འགྲིག་མི་འདུག་ཨ་ནི་མཆན་ནང་བཀོད་རོགས་གནང་། ཨ་ནི་གལ་སྲིད་འགྲིག་གི་འདུག་ན་ཡང་ཟླ་བ་རེ་རེ་ལ་ཡང་ཁྱེད་རང་ཚོ་གི་དྲི་བ་ག་རེ་ཡོད་པ་ཅིག་ཡོད་ཨ། དྲི་བ་གཅིག་ཡང་ཞུ་ཞུ་དྲི་བ་གལ་ཆེན་པོ་དང་དྲི་བ་གཅིག་མ་འོངས་པ་གཅིག་དང་དེ་འདྲས་ལ་མ་ཡིན་པ་ཡིན་ཡང་ནམ་རྒྱུན་གྱི་སྤྱི་བཏང་དྲི་བ་འདྲ་བོ་ཡོད་ན་ཡང་འགྲིག་ཤག་ར། གཅིག་ཡང་ཆོབ་ལངས་ཡང་དྲི་བ་འདྲ་བོ་ཡོད་ན་རེད། ཡང་གཅིག་བརྙན་ཐུང་སྐྱིད་པོ་ཆགས་ཀྱི་འདུག་ཨ་ཡ། འོ་འདི་ཡི་ད་རྒྱ་གར་སྐད་ཐོག་ནས་མ་ས་ལེ་དར་ལབ་ར། མ་ས་ལ་དར། མ་ས་ལེ་དར། འོ་དེ་འདྲས་ཆགས་ཀྱི་ར། འོ་དེ་གལ་སྲིད་ཨེ་འདྲས་ཟླ་བ་གཅིག་གཅིག་ལ་ཨེ་འདྲས་བྱས་ནས་བྱས་ན་ཡག་པོ་མཐོང་གི་འདུག་ན་རྣམ་པ་ཚོ་ཡང་མཆན་ལ་བཀོད་རོགས་གནང་། འགྲིག་གི་འདུག་ལབ་ནས་ཡོད། ལགས་སོ། ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།